ནོར་ཝེ་བོད་ཡིག་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐེངས་འདིར་ང་ཚོའི་དམིགས་བསལ་ལེ་ཚན་ནང་ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་དང་ལྷན་དུ་དུས་རབས་21པ་དེའི་ནང་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་གནང་ཕྱོགས་དང་འབྲེལ་བའི་ཐོག་ལ་གླེང་མོལ་ཁག་ཅིག་ཞུ་གི་ཡིན། རིན་པོ་ཆེ་ལགས། དེ་རིང་ང་ཚོའི་གི་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་ལེ་ཚན་དེའི་ཐོག་ལ་ཡ་ད་དངོས་སུ་ཆིབས་བསྒྱུར་བསྐྱངས་པ་དེ་ལ་ཨ་ནི་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་གི་ཡོད། བཀའ་དྲིན་ཆེ། རིན་པོ་ཆེ། ད་ངས་ད་དང་ཐོག་བཀའ་འདྲི་ཞུ་དེ་ཡིན། ད་ད་ལྟ་ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ད་ང་ཚོ་གི་པཱ་ལི་དང་ད་ནི་ཞིག་ཡང་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་དང་དགེ་འདུན་པའི་དབར་ལ་ད་འདུག་སེ་ང་ཚོ་ཤེས་ཡོན་བརྗེ་ལེན་འདུག་སེ་ལས་འཆར་ཅིག་དབུ་འབྱེད་དུ་གནང་བ་རེད་པ་ལ་ལོ་ལྔ་རིང་། དེ་ནི་གཙོ་བོ་ད་དེ་རིང་ནི་རིན་པོ་ཆེ་གིས་ད་གནང་ཡ་དེ་འདི་ཆགས་ཀྱི་འདུག་ང་ཚོ་དུས་རབས་21པ་དེའི་ནང་ལ་ཨ་ནི་ང་ཚོས་ད་བོད་བརྒྱུད་ནང་བསྟན་གྱི་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་ག་འདྲས་གནང་དགོས་ཀྱི་རེད་ཟེར། ད་བརྗོད་གཞི་དེ་འདི་སྤྱིར་བཏང་བཞག་དགོས། ད་ད་ལྟ་དུས་ཚོད་དེ་གང་ཞུ་དགོས་རེད་དེ་འོས་འཚམ་ག་ཚོད་ཆགས་ཡིན་ན། ང་ཚོས་དེ་ཡང་བོད་བརྒྱུད་ནང་བསྟན་དེ་ཡང་ཛ་དྲག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་ན་ག་འདྲས་ཆགས་ཀྱི་ཡོད་ན། ལགས་སེ། ལགས་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཁ་སང་དང་དེ་རིང་ཉི་མ་གཉིས་རིང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁ་སང་གི་དབུ་འབྱེད་ཀྱི་མཛད་སྒོ་ཉི་མ་དེ་ཞོགས་ཀས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་གནང་། ད་ག་ནང་བཞིན་ཉིན་གུང་རྒྱབ་ལ་དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་གནང་། ད་རང་ཞོགས་ཀས་བྱང་རྩེ་ཆོས་རྗེ་རིན་པོ་ཆེ་འདུག་སེ་དབུ་བཞུགས་གནང་། དེ་ཐོག་ནས་ང་ཚོ་བགྲོ་གླེང་ད་ཁ་སང་ཞོགས་ཀས་ཏོག་གཙོ་བོ་མཛད་སྒོ་བཟོ་འདྲ་ཞིག་རེད། ཉིན་གུང་རྒྱབ་དང་ད་རང་གཉིས་མཛད་རིམ་བགྲོ་གླེང་རང་ཐོག་ནས། བགྲོ་གླེང་གི་བརྗོད་གཞི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ནང་ཆོས་དུས་རབས་21ནང་ལ་ནང་པའི་ཆོས་ཀྱི་གལ་གནད་དང་ནང་པའི་ཆོས་ཀྱི་ད་ག་ཟེར་དགོས་རེད། གལ་གནད་དང་དེ་གི་ཕན་ཡོན་ཟེར་ཡ་བཟོ་འདྲ་བོ་དེ་འདྲ་ཞིག་སྒང་ལ་ང་ཚོ་ཞུས་པ་རེད། ད་དེ་གལ་ཆེན་པོ་དཔེ་མ་སྲིད་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པ་དེ་ནམ་རྒྱུན་ད་ངས་དུ་བ་ཅིག་མི་ཚོ་ལ་ཡ་ཅིག་ད་ནམ་རྒྱུན་ངོ་ཤེས་པ་ཚོ་བཤད་པ་ཡིན་ནའི་འདྲ། འཛིན་གྲྭ་རེ་བོ་ཚུགས་པ་ཡིན་ནའི་འདྲ། ད་ག་དུས་ཡིན་ནའི་ལབ་བསྡད་ཡ་ཅིག་ལ་ག་རེ་ལབ་ཀྱི་ཡོད་ཟེར་ན། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་སྤྱིར་བཏང་ལོ་2500 ད་600གོང་ལ་ཡ་གསུངས་པའི་གསུང་ཆོས་ཅིག་རེད། གསུང་ཅིག་རེད། ཡིན་ནའི་ཡང་འདི་དུས་ཚོད་ཡོལ་བཞག་པ་ཅིག་དང་འདི་གི་གལ་གནད་དེ་ཆུང་འགྲོ་བཞག་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་ཆོས་གསུངས་བཞག་པ་དེ་ག་རེ་རེད་ཟེར་ན། ཆོས་ཀྱི་ཕུང་པོ་84000ཟེར་ཡ་ཅིག་གསུངས་ཡོད་རེད་བ། 84000དེ་ཉོན་མོངས་པ་84000གི་གཉེན་པོ་ལ་གསུངས་པ་རེད། གཉེན་པོ་ཟེར་དུས་ཁ་གཏད་ལ་གསུངས་པ་རེད་གསུངས་པ་རེད། ད་ཉོན་མོངས་པ་84000དེ་ག་ཚོད་ཡོད་ཕྱིན་ཆད་ལ། འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡ་དེ་ག་ཚོད་ཡོད་ཕྱིན་ཆད་ལ། འདི་གི་ཁ་གཏད་བཅག་མཁན་གྱི་ཆོས་ཕུང་84000དེ་ག་དུས་ཡིན་ན་ཡང་དེ་དང་མཉམ་དུ་རེ་ལི་ཝེན་སི་དེ་དང་མཉམ་དུ་གལ་གནད་ཀྱི་རང་བཞིན་ཅན་དེ་ལྷག་ལྷག་པ་རེད་དེ། དེ་ཡིན་དུས་ཙ་ནས་ད་དེ་ཡིན་དུས་ཙ་ནས་དུས་རབས་21དང་དེའི་ཕྱིས་སུ་ཡིན་པ་ཡིན་ན་ཡང་། ནང་པ་སངས་རྒྱས་པའི་ཆོས་འདི་གལ་ཆེན་པོ་རང་བཞིན་ག་དུས་ཡིན་ན་གནས་བསྡད་ཀྱི་རེད། ལྷག་པར་དུ་དུས་རབས་འདི་འགྱུར་བ་འགྲོ་གི་འགྲོ་གི་འགྲོ་གི་ལ་ཡ། ད་ང་རང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་ཉོན་མོངས་རགས་པ་མངོན་དུ་གྱུར་ཟེར་གྱི་རེད་བ། སྙིགས་མ་ལྔ་བདོ་བའི་དུས་ཟེར། དུས་སྙིགས་མ་ཆགས། སེམས་སྙིགས་མ་ཆགས། ཨ་ནི་དེ་ཡིན་དུས་ཙ་ནས་བསམ་བློ་བཏང་སྟངས་དེ་ཚོ་དཔེ་འདི་ད་རགས་པ་ཞེ་པོ་ཆགས་ཡོང་བའི་སྐབས་སུ། ཨ་ནི་ལྷག་པར་དུ་ཆོས་ཀྱི་ད་དགོས་མཁོ་དེ་ང་ཚོ་མ་སོང་ནས་ན་ཚ་ག་ཚོད་སྡུག་ཅག་ན་སོང་ན་དེའི་ཚོད་ཀྱི་སྨན་གྱི་དགོས་མཁོ་དེ་ཤུགས་ཆེ་བ་ཡོད་པ་ནང་བཞིན། ཨ་ནི་ཆོས་དེ་ཡང་ནང་པ་སངས་རྒྱས་པའི་ཆོས་དེ་ཡང་ད་ག་ནང་བཞིན་གྱི་དགོས་མཁོ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྔོན་མ་གསུངས་བཞག་པ་ད་ང་ཚོའི་གི་བཀའ་གང་ཡིན་པ་དེ་ད་ལྟའི་དུས་ལ་རིན་པོ་ཆེ་དང་མ་འོངས་པ་ཡིན་ནའི་ད་དགོས་པ་ཅིག་ཆགས་བསྡད་རེད་གསུངས་པ་རེད། དེ་འདྲ་སོང་ད་དམིགས་བསལ་ད་ང་ཚོའི་གི་གང་ཞུ་རེད་པས་ཆོས་ལུགས་ཚང་མ་གུས་ཞབས་ལས་དེ་ཁག་པོ་ཅིག་ཆགས་བསྡད་རེད་པ། དེ་འདྲ་སོང་ཙང་རིན་པོ་ཆེ་ངོས་ནས་ད་ནམ་རྒྱུན་ད་ནང་པ་མ་ཡིན་པ་ཚོ་ལ་ནང་ཆོས་དེ་ངོ་སྤྲོད་གནང་བའི་སྐབས་སུ་ག་འདྲས་གནང་གི་ཡོད། ད་ཁོང་ཚོ་ཚུར་ནང་ཆོས་ཀྱི་ད་ཐུན་མོང་མ་ཡིན་པའི་ཡོན་ཏན་ཞུ་རེད་པ། ཁྱད་ཆོས་དེ་འདྲ་ཡོད་རེད་པ་ལ། དེ་ཚོ་ངོ་སྤྲོད་གནང་ཡ་ལ་ཐར་མ་ལོ་ག་འདྲས་ཞིག་གནང་གི་ཡོད་ན། ལགས་སེ། ད་ངས་བསླབ་བྱ་ཞུ་དགོས་རེད་པས། དེ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་བཀའ་ག་རེ་གནང་གི་ཡོད་པ་ད་ག་རང་སྒང་ནས་བསླབ་བྱ་ལེན་གྱི་ཡོད། ད་སྐྱབས་མགོན་རིན་པོ་ཆེ་གིས་ནང་ཆོས་དེ་ལ་ནང་ཆོས་ཀྱི་ཚན་རིག་ནང་ཆོས་ཀྱི་ཉམས་ལེན། ནང་ཆོས་ཀྱི་ལྟ་གྲུབ་ཟེར་བྱས་གསུམ་ལ་ཡ་འདུག་སེ་བྱས་ད་ལྟ་དེ་ལྟ་གྲུབ་ཀུན་བཏུས་ལ་སོགས་པ་དེ་འདྲ་བཟོས་གནང་ཡོད་རེད་པ། ད་ལྟ་ང་ཚོ་ཡོང་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་ནང་ཆོས་ཀྱི་ཉམས་ལེན་ཟེར་ཡ་དེ་ནང་པ་རང་གི་ཆེད་དུ་རེད། ད་ནང་པ་རང་གི་རེད། ནང་ཆོས་ཀྱི་ལྟ་གྲུབ་ཟེར་དུས་ཙ་ནས་ལྟ་གྲུབ་སྨྲ་བ་ཟེར་ནས་མི་འདུག་ཡང་བསམ་བློ་ཤུགས་ཆེན་པོ་བཏང་མཁན། བསམ་བློའི་གི་གནས་ཚད་མཐོ་བོ་གི་སྐད་ཆ་འདྲ་བོ་ཆགས་བསྡད་ཡོད་རེད། ད་ནང་ཆོས་ཀྱི་དེ་ནང་ལོགས་ནས་བསླབ་བྱ་གི་རིགས་མང་པོ་ཅིག་ཡོད་རེད། ནང་པའི་ཚན་རིག་ཟེར་ཡ་དེ་རེད། ད་ནང་པའི་ཚན་རིག་ཟེར་ཡ་དེ་ནང་པའི་ཚན་རིག་ནང་པ་ཟེར་དུས་ནང་ཟེར་དུས་སེམས། ནང་སེམས་ལ་ཟེར་གྱི་ཡོད་རེད་པ། ད་སེམས་ཀྱི་ཚན་རིག་དེ་རེད། ད་སེམས་ཀྱི་ཚན་རིག་ག་རེ་ཟེར་ན་སེམས་ཡར་རྒྱས་བཏང་ཡ། སེམས་གོང་འཕེལ་བཏང་ཡ་དེ་རེད། ད་འདི་ནང་པ་ཡིན་པ་ཡིན་ནའི་འདྲ། ཁ་ཆེ་ཡིན་ནའི་འདྲ། ད་ཆོས་བརྒྱུད་ག་འདྲ་ཅིག་སོ་སོའི་ཆོས་ལུགས་ག་འདྲ་ཅིག་གི་རྗེས་སུ་འབྲང་གི་ཡོད་པ་ཡིན་ནའི་འདྲ། ཆོས་ཁས་མ་ལེན་མཁན་ཅིག་ཡིན་པ་ཡིན་ནའི་འདྲ། སོ་སོའི་སེམས་པ་འདི་གོང་འཕེལ་བཏང་ཡ། རིག་པ་ཡིན་ན་རྣོ་རུ་འགྲོ་ཡ། སེམས་པ་ཡིན་ན་སྐྱིད་རུ་འགྲོ་ཡ། སེམས་པ་ལྷོད་ལྷོད་བབས་ཡ། ཅིག་གཉིད་ཡག་པོ་ཁུག་ཐུབ་ཡ། ད་དེ་མི་ཚང་མ་སུ་དང་སུ་མ་སུ་ཡིན་ནའི་བདེ་བ་འདོད་པ་ལ་སྡུག་བསྔལ་མི་འདོད་པ་དེ་གཅིག་པ་རེད་དེ་ཡོད་རེད་པ། དེ་ཡིན་དུས་ཙ་ནས་འདིའི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་སྡེ་ཚན་གསུམ་ཕྱེ། ལྟ་གྲུབ། ཚན་རིག་ཉམས་ལེན་བྱས་བྱས། དེའི་ནང་གི་ཚན་རིག་ཟེར་དུས་ཙ་ནས་ཚན་རིག་ཁོ་ནམ་རྒྱུན་གྱི་ཕྱི་ཡི་ཚན་རིག་དང་འདྲ་གི་མ་རེད། ནང་གི་སེམས་བཟོ་བཅོས་རྒྱབ་ཡ་དང་སེམས་ཡར་རྒྱས་བཏང་ཡ་གི་ཚན་རིག་ད་དེང་སང་བཤད་སྟངས་བྱས་པ་ཡིན་ན་mindfulness meditation ཟེར་ཡ་འདྲ་བོ། compassion based meditation རེད་པ། སྙིང་རྗེ་རྩ་བ་ཅན་གྱི་ཨ་ནི་སྒོམ་སྒྲུབ་དང་ཨ་ནི་དྲན་པ་ཉེར་བཞག་གི་སྒོམ་སྒྲུབ་ལ་སོགས་པ་འདི་གས་འདི་གས་ད་ད་ལྟ་ཨ་རིའི་ནང་ག་སོགས་ད་ཚོང་གི་ཐོག་ནས་བཤད་པ་ཡིན་ན། ཌོ་ལར་ས་ཡ་ཌོ་ལར་ཐེར་འབུམ་5་billion dollar་གི་ཚོང་གི་སྐད་ཆ་བཤད་ཀྱི་འདུག་ཁོང་ཚོས་འདི་ད་འདི་ཆོས་དང་ཆོས་ནས་འབྲེལ་བ་མེད་པའི་གི་ད་གློག་ཀླད་ནང་ལོགས་ལ་apps་དང་དེ་འདྲས་བཟོས་བྱས་ད་འདི་ག་གི་ཚོང་ཁྲོམ་ར་ཆེན་པོ་དེ་འདྲས་ཆགས་བསྡད་ཡོད། ད་འདི་ང་ཚོ་ཧ་གོ་ཡག་གི་organized economy་དེ་རེད་བ། ད་unorganized་དཔེར་ན་དགོན་སྡེ་ཁག་དང་འདི་གའི་དེ་ནས་ག་རེ་ཟེར་དགོས་རེད། རྩ་ལ་ཡ་ཅིག་ད་བླ་མ་དང་དེ་ནས་དགེ་བཤེས་དང་འདི་གའི་ད་རྩ་ལ་གསུང་ཆོས་ཞུ་བ་ཡོང་འདི་གའི་རྩ་ནས་ད་དུང་དོ་སྣང་བྱེད་མཁན་ད་དེ་ལས་ཀྱང་རྒྱ་ཆེ་ཡོད་རེད་བ། དེ་ཡིན་དུས་རྩ་ནས་དཔེ་མ་སྲིད་པའི་གི་ད་སྤྱི་ཚོགས་ནང་ལོགས་ལ་དགོས་མཁོ་ཆེན་པོ་ཅིག་དང་དེ་རེད་དེ་ཡོད་རེད། དེ་ད་ནང་ཆོས་འདི་གི་ད་ལྟ་ཞུས་པ་ནང་བཞིན་གྱི་ཆ་གསུམ་ལ་བགོས་བྱས་ནང་ཆོས་ཀྱི་ཚན་རིག་ཟེར་ཡ་དེ་ད་ནང་པ་ཡིན་མིན་ཚང་མས་ཉམས་ལེན་བྱེད་ཐུབ་ཡ་ཅིག་འདི་ནང་ལོགས་ལ་སྙིང་རྗེ་རྩ་བ་ཅན་གྱི་ད་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ག་དུས་ཡོད་པ་ཡིན་ནའི་བྱམས་སྙིང་རྗེ་བྱང་ཆུབ་སེམས་བྱས་བྱས་གསུང་གནང་ཡ་དེ་རེད། དེ་ཡིན་དུས་ཙ་ནས་དེ་ད་སུ་ལ་ཡིན་ནའི་དགོས་ཡ་ཅིག་སྤྱིར་བཏང་བྱམས་བརྩེ་གི་སྐད་ཆ་འདི་ཆོས་བརྒྱུད་ད་ཚང་མའི་ནང་ལོགས་ལ་བྱམས་པ་བྱེད་དགོས་མི་ལ་ཡག་པོ་བྱེད་དགོས་རེད་སྡུག་ཅག་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་ད་གསུངས་བསྡད་ཀྱི་རེད་རེད་བ། ཡིན་པ་ཡིན་ན་ཡང་བྱམས་བརྩེ་གི་ནང་ལོགས་ལ་ལྟ་གྲུབ་ཀྱི་རྣམ་གཞག་འདྲ་པོ་བྱས་ནས་བྱམས་བརྩེ་ག་འདྲས་སྒོམ་ག་ཟེར་ན་བྱམས་པ་སྐྱོང་ཟེར་ཡ་ཅིག་མ་གཏོགས་ཅིག་གིས་བྱམས་བརྩེ་དེ་འདྲ་དེ་འདྲ་སྒོམ་སྙིང་རྗེ་དེ་འདྲ་དེ་འདྲ་སྒོམ་བྱང་ཆུབ་ཀྱི་སེམས་དེ་འདྲ་དེ་འདྲ་སྒོམ་ཟེར་བྱས་ཞིབ་ཚགས་པོ་བྱས་ནས་ད་ཧ་ལམ་ཡོད་མ་རེད། དེ་འདྲའི་གི་ད་ཞིབ་ཚགས་པོ་ཁོ་གི་ཚད་གཞི་ལྡན་པའི་གི་ཨ་ནི་ནང་སེམས་བཟོ་བཅོས་རྒྱབ་ཡ་སེམས་ཀྱི་ཚན་རིག་གི་རྣམ་གཞག་དེ་ནང་པ་ལ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙ་ནས་དེའི་དོན་ད་ངས་ནམ་རྒྱུན་ཆོས་བཤད་ག་ཟེར་བ་རེད་བས། ནང་པ་ཡིན་པ་དང་དེ་ནས་ནང་པ་མ་ཡིན་པ་ཚོ་ལ་ཆོས་བཤད་བྱེད་པའི་སྐབས་སུ་གཙོ་བོ་ད་སོ་སོ་གི་སེམས་ནང་ལ་སྤོབས་པ་སྐྱེ་ཡ་རེད་བ། ཀོན་ཕི་ཌེན་སི་དེ་ལས་ག་འདྲས་སླེབས་ཐུབ་རེད། ཨ་ནི་ཀོན་ཕི་ཌེན་སི་སླེབས་པ་ལ་དང་པོ་self love་དེ་དགོས་ཀྱི་ཡོད་རེད་བ། སོ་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 ལ་དགའ་སྣང་དང་ཨ་ནི་བརྩེ་བ་དང་ཤ་ཞེན་དགོས་ཀྱི་ཡོད་རེད་བ། ཨ་ནི་སེམས་ཤུགས་ག་འདྲས་སླེབས་ཐུབ་ཀྱི་རེད། སྤོབས་པ་ག་འདྲས་སླེབས་ཐུབ་ཀྱི་རེད། དེ་གས་དེ་བཤད། ཨ་ནི་སྤོབས་པ་སླེབས་སོང་ན་སྤོབས་པ་དང་མཉམ་དུ་སྤྲོ་སྣང་ཅིག་ཡོད་རེད། དགའ་སྣང་ཅིག་ད་དེ་དབྱིངས་ཅིག་སླེབས་ཀྱི་རེད་བ། དེ་གི་ངང་ནས་དཔེར་ན་ད་དེ་ཡར་རྒྱ་ཆེ་རུ་འགྲོ་བ་ཡིན་ན་ཨ་ནི་བསམ་བློ་དེ་གུ་ཡངས་དང་རྒྱ་ཆེན་པོ་བཏང་ཡ་ཡོད་པ་བཟོས། དེ་ཡིན་དུས་ཙ་ནས་ཁྱིམ་ཚང་ནང་ལོགས་ལ་སྐྱིད་པོ་ཡོང་ཡ། སློབ་ཕྲུག་ཡིན་ན་ཨ་ནི་སློབ་གྲྭའི་འཛིན་གྲྭ་ནང་ལ་དེ་ཅིག་སེམས་པ་གུ་ཡངས་པོ་དང་ལྷོད་ལྷོད་ཡོང་ཐུབ་ཡ། དེ་ཡོང་ན་དེ་ལ་བརྟེན་ནས་སློབ་ཕྲུག་ཡིན་ན་སློབ་སྦྱོང་ཡག་པོ་བྱེད་ཐུབ་ཡ། ཨ་ནི་ལས་བྱེད་པ་ཡིན་ན་ཁོ་ལས་ཀའི་གི་ཁྲོམ་ར་ཁ་སོ་ད་ཁྲོམ་ར་དང་ལས་ཀ་དེ་ཚོ་ཅིག་རྒྱ་ཡག་པོ་ཡོང་ཡ། དེ་ལ་བརྟེན་ནས་སོ་སོ་གི་ད་ལོ་རེ་ལོ་རེ་དང་ཟླ་བ་ཟླ་བ་གི་ཅིག་གྲུབ་འབྲས་ཐོན་དགོས་ཡ། ཚོང་ཡིན་ན་ཚོང་གི་གྲུབ་འབྲས། ཤེས་ཚད་ཡིན་ན་སློབ་སྦྱོང་ཡིན་ན་ཤེས་ཚད་ཀྱི་གྲུབ་འབྲས་ག་རེ་ཡིན་ནའི་དེ་གས་ཏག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 ་སྟོན་ཐུབ་ཡ་བྱུང་དགོས་རེད་བ། དེ་ལ་བརྟེན་ནས་སོ་སོ་ནང་མི་ཡིན་ནའི་སྐྱིད་པོ། ད་དེ་འདྲའི་མདོར་བསྡུས་བསྡུས་པ་ཡིན་ན་འཇིག་རྟེན་དང་འབྲེལ་བའི་ད་འཇིག་རྟེན་ལས་འདས་པའི་སྐད་ཆ་མེད་པ་བྱས། ད་ཆོས་དང་འཇིག་རྟེན་གྱི་དང་འབྲེལ་བའི་ཐོག་ནས་ཨ་ནི་བདེ་སྐྱིད་ཆོས་ལ་ཐོག་ནས་ག་འདྲས་སྒྲུབ་ཐུབ་ཀྱི་ཡོད་པ་དེ་འགྲེལ་བཤད་བརྒྱབ་བྱས། ཨ་ནི་མང་པོ་ཅིག་ལ་mind fulness meditation་རེད་བ། ལ་དྲན་པ་ཉེར་བཞག་གི་སྒོམ་དང་ཡང་མང་པོ་ཅིག་ལ་རླུང་དབུགས་འབྱུང་རྔུབ་ཀྱི་སྒོམ་ལ་སོགས་པ་དེ་འདྲའི་ཐོག་ནས་ཡང་དེ་བྱེད་དགོས། ད་དེ་ཚོ་དཔེར་ན་ད་དེང་སང་ཆ་བཞག་པ་ཡིན་ན་འཛམ་བུ་གླིང་ཡོངས་རྫོགས་ལ་ཡོ་ག་ཟེར་ཏེ་ད་ཡོ་ག་ཟེར་ཏེ་དཔེ་སྐད་གྲགས་ཆེན་པོ་རེད་དེ་ཡོད་རེད་བ། ད་དངོས་གནས་དྲང་གནས་ཀྱི་ཁ་སོ་རེད། རྒྱ་གར་གྱི་གཞུང་གི་ནང་ལ་གསུངས་པའི་ཡོ་ག་ངོ་མ་དེ་ད་ད་ལྟ་ཕྱི་ལོགས་ཁྱབ་བསྡད་དེ་རེད་བ་མ་རེད་དེ། ཡོ་གའི་གི་པོ་སི་ཅར་དེ་ཡོ་གའི་གི་ད་ལུས་ཀྱི་ཆ་ལུགས་དེ་ཕྱི་ལོགས་ལ་ཡ་ཁྱབ་བྱས། འདི་གི་རྐྱེན་དེ་ཡོ་ག་ཟེར་དུས་ཙམ་འཛམ་བུ་གླིང་ལ་ཡ་ཁྱབ་བསྡད་ཡོད་རེད་བ། དེ་ནང་བཞིན་བྱས་བྱས་ནང་པ་སངས་རྒྱས་པའི་ཆོས་དེ་ལ་ཡང་ནང་ཆོས་ཟེར་ཡ་དེ་ལ་ཡ་ཆ་གསུམ་ཕྱེ་བའི་ཐོག་ནས་ནང་པའི་ཚན་རིག་གི་རྣམ་གཞག་དེ་ནང་པའི་ནང་ཆོས་ཀྱི་ཚན་རིག་ཟེར་ཡ་དེ་ཨ་ནི་འཛམ་བུ་གླིང་ཆོས་ལུགས་ཁས་ལེན་མ་ལེན་ཆོས་བརྒྱུད་ག་རེ་ཡིན་དང་མིན་ཚང་མ་ལོ་ལ་ཕན་ཐོགས་ཡ་ཅིག་རེད། འདི་ད་ག་ཚོད་ཐུབ་ཐུབ་ཀྱི་གོང་འཕེལ་བཏང་ཡ་ད་འདི་བཤད་ཡ་ལ་འདི་ང་ཚོ་འདི་ཞུ་ཡོད། རིན་པོ་ཆེ་ལ་གོང་དུ་ད་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ད་སྤྱིར་བཏང་ང་ཚོ་ད་ནང་པའི་ཆོས་དེ་ཆ་གསུམ་ལ་ཕྱེ་བྱས་ནི་ད་ནང་པའི་ཚན་རིག་དེ་ད་ང་ཚོ་ཆོས་ལུགས་ག་རེ་ཁས་བླངས་མ་བླངས་ད་ང་ཚོ་ཆ་ཚང་དེ་འབྲེལ་བ་ཆགས་ཏེ་གསུངས་པ་རེད། དེ་འདྲ་སོང་ད་ངའི་བཀའ་འདྲི་ཞུ་དེ་སྤྱིར་བཏང་ད་ང་རང་དུ་བལྟས་པ་ཡིན་ན་ད་ང་ཚོ་བོད་པའི་གཞོན་སྐྱེས་ཚོ་ནང་ཆོས་ལ་ཅིག་དོ་སྣང་ད་ད་ནི་སྤྲོ་སྣང་སླེབས་མ་ཐུབ། ད་ནི་ང་ཚོ་མི་སྐྱ་ནང་ལོགས་ལ་ད་སྐྱབས་མགོན་རིན་པོ་ཆེ་གསུང་ཆོས་སྟོབས་ནག་དེ་གནང་པ་རེད། ད་ནི་ཞིག་བླ་ཆེན་ཁག་མང་པོ་ཅིག་གནང་གི་ཡོད་རེད། ཡིན་ནའི་ད་དེ་མགོ་ཚོས་ཁག་ཤོས་ཅིག་དང་ཨིན་སྐད་ནང་མ་ཤེས་ང་ཚོ་technical term་ཁ་ཤས་ཅིག་ཡོད་རེད་པ་ལ། ཐ་སྙད་ཀྱི་དེ་འདྲའི་ཆོས་ཐ་སྙད་ཀྱི་དེ་འདྲའི་ཐོག་ནས་ཨ་ནི་མང་པོ་ཅིག་ད་གོ་བརྡ་མ་འཕྲོད་པ་དང་དེ་འདྲའི་ཅིག་མེད་འགྲོ་བསམ་གི་འདུག་ཨ་ནི་རིན་པོ་ཆེ་དེ་དགོངས་ཀྱི་ཡོད་ན། འདི་ཕལ་ཆེར་འདི་ཁྱེད་རང་གསུང་ཡ་ད་ག་རང་ཡིན་གྱི། འདི་ཕལ་ཆེར་ང་ཚོ་བོད་པ་གཅིག་པོ་མ་རེད་བསམ་གྱི་འདུག་ག་རེ་ཞུ་དགོས་རེད། ང་ཚོའི་གི་ད་ཕ་རྒྱུད་ནས་ར་ཕ་མེས་ནས་ནང་པ་ཡིན་བསྡད་པའི་རྒྱལ་ཁབ་མང་པོ་ཅིག་ལ་འདི་དཀའ་ངལ་ད་ག་རང་ཡོད་རེད། དཔེར་ན་དགོན་པ་ཡིན་ནའི་མང་པོ་བྱས། ད་ང་ཚོ་བོད་པ་ཡིན་ན་དགོན་སྡེ་ཁག་མང་པོ་ཡོད་རེད། གྲྭ་ཚང་ཡང་སྒར་པ་ཆེན་པོ་ཡོད་རེད། ད་གཞན་པ་དཔེར་ན་ང་ཚོ་ལས་ད་ཐབས་སྐྱོ་བ་ཟེར་ན་འགྲིག་མེད་འགྲོ། དཔེར་ན་ད་ཝེ་ཏི་ནམ་དང་ཐའི་ལེན་དང་དེ་གའི་དེ་མང་པོ་ཅིག་ལ་དགེ་འདུན་གྱི་སྡེ་དེ་དཔེ་རྒྱ་ཆུང་ཆུང་རེད། ད་ཐའི་ལེན་ལ་དགེ་འདུན་གྱི་སྡེ་རྒྱ་ཆེན་པོ་ཅིག་ཡོད་པ་འདྲ་བོ་ཅིག་ཡོད་རེད། ཡིན་ནའི་འདི་ཇི་སྲིད་འཚོ་བར་གྱི་སྡོམ་པ་ཟེར་ཡ་དེ་དཔེ་མི་ཚེ་གཅིག་མ་ཤི་བར་དུ་གྲྭ་པ་དེ་འདྲའི་མ་རེད་བ། མང་ཆེ་བ་གནས་སྐབས་གནས་སྐབས་ཀྱི་གྲྭ་པ་འདྲ་བོ་ཅིག་རེད་བ། ཇི་ལྟར་དེས་མཚོན་པའི་གི་ད་དགོན་པ་ཁག་མང་ཆེ་བ་ཅིག་དང་ཨ་ནི་ལྷག་པར་དུ་ཇ་པན་དང་དོ་བ་ལ་ཡིན་ན་དགོན་པ་ཁྲི་ཁྲི་དེ་འདྲའི་མང་པོ་ཡོད་རེད། དེ་ཡིན་ན་ཡང་ད་དགོན་པ་བཞི་ལྔ་དགོན་པ་40་ལ་གྲྭ་པ་གཅིག་གིས་ལྟ་བསྡད་ཡ། དགོན་པ་40་ལ་མཁན་པོ་གཅིག་གིས་ལྟ་བསྡད་ཡ་འདྲ་བོ་དང་། དགོན་པ་བཞི་ལ་གྲྭ་པ་གཅིག་གིས་ཞོགས་ཀས་ནས་སྐོར་ར་བརྒྱབ་ནས་ལས་ཁུངས་འགྲོ་བ་ནང་བཞིན་འགྲོ་བསྡད་ཡ་སོགས་འདྲ་བོ་དང་། ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙ་ནས་ཕ་མེས་ནས་ནང་པ་ཡིན་བསྡད་མཁན་མང་ཆེ་བ་ཅིག་སྲོལ་རྒྱུན་བཟོ་འདྲ་བོ་ཅིག་བྱས་ནས་ད་ངའི་པཱ་ལགས་ཨ་མ་ལགས་ཀྱིས་བྱེད་ཀྱི་འདུག་ང་འགྲོ་གི་ཡིན་ལབ་ཡ་དེ་མ་གཏོགས་འདི་གི་ད་གལ་གནད་ཀྱི་རང་བཞིན་ཅིག་ཡོད་རེད། རྩ་ཆེན་པོ་ཡིན་པ་འདི་སོ་སོ་རང་གིས་རྟོགས་ཐུབ་ཡ་དེ་ཉུང་ཉུང་རེད་དེ་ཤག་ ད་འདི་ཐུག་ས་ག་པར་ཐུག་འདུག་ཟེར་ན་ཐུག་ས་གཅིག་འདི་ད་ག་རང་རེད། ཆོས་ཀྱི་ཆོས་ཚིག་འདི་གའི་དེ་ཚང་མ་ལོ་སྤྱིར་བཏང་ཚིག་མཁྲེགས་པོ་བྱས། སྤྱིར་བཏང་ཆོས་འདི་གའི་དེ་དང་པོ་ཉིད་ལ་ཡ་རྒྱ་གར་ནས་ནང་པ་ལ་དབོར་གནང་མཁན་འདི་གའི་དེ་ཚང་མ་ལོ་མཁས་པའི་དབང་པོ་ཤ་སྟག་ཡིན་དུས་ཙང་ནས་ཁོང་རྣམ་པ་ཚོས་ཀྱི་མཁས་པའི་གི་ཚིག་རྐྱང་རྐྱང་བེད་སྤྱོད་བཏང་ཡོད་རེད་བ། འདི་མི་མང་གི་ནང་ལོགས་ལ་གནའ་སྔ་མོ་ཡིན་ན་འདི་ཞེ་པོ་ཅིག་ཡོད་རེད་བ། ཡིག་རྨོངས་ཞེ་པོ་ཤུགས་ཆེན་པོ་ཡོད་རེད་བ། ཡི་གེ་མ་ཤེས་མཁན་དཔེ་ཤུགས་ཆེན་པོ་རེད། སློབ་སྦྱོང་ཡོད་མཁན་ཉུང་ཉུང་ཞེ་པོ་རེད། དེ་ཡིན་དུས་ཙང་ནས་ཡི་གེ་ནང་ལ་བྲིས་བཞག་པ་དེ་ཡིག་སྐད་དང་ཁ་སྐད་གཉིས་བར་ལ་ཁྱད་པར་ཅིག་ཡོད་རེད། བོད་སྐད་འདྲ་བོ་ཡིན་ན། དེ་ཡིན་དུས་ཙང་ནས་དེ་འདྲ་མང་པོ་ཅིག་གི་ཐོག་ནས་བརྡ་ཆད་འདི་གའི་དེ་དང་ཚིག་འདི་གའི་དེ་ཨ་ནི་ཏག་ཏག་འདང་མ་འདང་ཐོག་ནས་ཨ་ནི་འདི་ནས་དོ་སྣང་སླེབས་མ་ཐུབ་མང་པོ་ཅིག་ཡོང་གི་ཡོད་ས་རེད། དཔེར་ན་ཨིན་ཇི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་ག་ཚོད་མང་པ་ཡིན་ནའི་ཨིན་ཇི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཆོས་ཅིག་སྤུས་དག་པོ་འདྲ་ཅིག་སླེབས་ཡ་དེ་ལོ་ད་50 60་མ་གཏོགས་ཞེ་དྲག་འདི་ལྷག་ག་ཏུ་འགྲོ་ཡོད་མ་རེད། དཔེ་གསར་པ་རེད། ལོ་100་ཡང་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ཨིན་ཇི་ནང་ལོགས་ཀྱི་བརྡ་ཆད་ཊར་མི་ནོ་ལོ་ཇི་འདི་གའི་དེ་ཚང་མ་ལོ་ཚིག་གཞི་ནས་གསར་པ་བེད་སྤྱོད་གསར་པ་བསྒྱུར་གྱི་ཡོད་པ་སོང་ཙང་ཚིག་འདི་གའི་ཚང་མ་ལོ་ད་ལྟ་ཨིན་ཇི་གི་ནང་ལོགས་ལ་ནམ་རྒྱུན་ཁ་སྐད་ལ་བཤད་བསྡད་ཡག་གི་ཚིག་ཀོ་མོན་ཊར་མི་ནོ་ལོ་ཇི་ཀོ་མོན་ཝར་ཌི་རྐྱང་རྐྱང་མ་གཏོགས་ཅིག་གི་ཚིག་དཔེ་ཚིག་མཐོ་པོ་དེ་འདྲ་ཞེ་དྲག་ཡོད་མ་རེད། དེ་མེད་པ་སོང་ཙང་མི་ཚོ་ཡིན་ནའི་གོ་བདེ་ཡག་ཡོད་དུས་ཙང་ནས་བོད་པའི་སློབ་ཕྲུག་ནང་ལོགས་ཡིན་ནའི་ཨིན་ཇི་ནང་ལོགས་ཡོད་པའི་ཚིག་དེབ་དེ་འདྲ་ཀློག་མཁན་ཨིན་ཇི་ནང་ལོགས་ཡོད་པའི་སྐྱབས་མགོན་རིན་པོ་ཆེའི་གསུང་དེ་ཚོ་ཀློག་མཁན་མང་ང་འདུག་ཨ། ག་ཟེར་ན་བོད་སྐད་ནང་ལ་ཡོད་པ་དེ་ཚིག་མཁྲེགས་པོ་བྱས། ད་འདི་ཡིན་དུས་ཙང་ནས་ང་ཚོས་ཅིག་ཟླ་བ་ཅིག་བཤད་ག་འགྲོ་དུས་ཙང་ནས་དང་པོ་ཉིད་ལ་ངོ་སྤྲོད་བཟོ་འདྲ་པོ་འདི་དཔེ་ཆ་ནང་ལ་ཡོད་པའི་གཞུང་ཁོ་རང་ཚིག་མཁྲེགས་པོ་ག་རེ་ཡོད་པ་ད་ག་རང་མར་ངོ་སྤྲོད་བྱས་ནས་སྐར་མ་10་ཅིག་མར་མཁྲེགས་ཐག་ཆོད་ཅིག་ཕར་ཅིག་ལབ་ར། ད་འདི་ཁོ་རང་དཔེ་ཆ་དངོས་གནས་དྲང་གནས་ཏག་ཏག་འགྲོ་དགོས་ར། ཨ་ནི་འདིའི་མཇུག་ལ་ཨ་ནི་འདིའི་གི་དོན་དག་དེ་མར་དཔེ་ཚིག་ཕལ་པ་རང་བྱས། ཨ་ནི་དཔེར་ན་བདག་ཟེར་ལབ་དུས་ཙང་ནས་ད་ཚིག་མཁྲེགས་པོ་ཞེ་པོ་ཅིག་རེད་བ། ད་ནམ་རྒྱུན་དཔེ་ཆ་ནང་ལ་བེད་སྤྱོད་ཡོད་མ་རེད། ཨ་ནི་བདག་ཟེར་དུས་ཙང་ནས་ང་ཟེར་དགོས་རེད། ང་ཟེར་དུས་ཙང་ནས་སོ་སོ་རེད་ཟེར་ཡ་དེ་མར་ཕབ་བྱས་ནམ་རྒྱུན་ཁ་སྐད་རང་སྒང་ལ་མར་ག་ཚོད་ཐུབ་ཐུབ་ཀྱིས་མར་སླེབས་ཐུབ་པ་བྱས་བྱས། ད་ཞེ་པོ་ཅིག་གི་སླ་པོ་བྱས་ནས་ཕྱིན་པ་ཡིན་ན་དེ་འདྲའི་ངོ་སྤྲོད་ཅིག་མ་བྱས་པ་ཅིག་ཧོབ་ཀ་ལ་ཚིག་སླ་པོ་སླ་རྐྱང་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ཡང་ཆོས་ལ་ཡང་ཞབས་འདེགས་ལ་འགྲོ་གི་ཡོད། ཡང་འདི་རྐང་པ་འཐེན་གྱི་ཡོད་ཧ་གོ་ཡ་མི་འདུག་ག་ཟེར་ན་སོ་སོ་གང་དྲན་དྲན་བཤད་པའི་བཟོ་འདྲ་ཆགས་རེད་བ། དེ་ཡིན་དུས་ཙང་ནས་ག་ཚོད་ཐུབ་ཐུབ་ཀྱིས་ད་ལྟ་ཕྱག་དཔེ་དེ་འདྲའི་དེ་གནང་དུས་ཙང་ནས་མང་པོ་ཅིག་གིས་དེ་རེད་ཤག་དཔེར་ན་གང་ཐུབ་ཐུབ་ཀྱིས་སྤུས་དག་པོ་ད་ག་རང་སྤུས་ཚད་མ་ཉམས་པ་དེ་ག་ཟེར་དགོས་རེད། 100%་ག་རེ་ཡོད་པ་ད་ག་རང་མར་མི་མང་ལ་དེ་ངོ་འཕྲོད་ཡག་གི་ཆེད་དུ་ཨ་ནི་དཔེ་ཆ་ནང་ལ་ཡོད་པ་ད་ག་རང་མར་གསུངས་བཞག་རེད་བ། དེ་གསུང་དུས་གོ་མ་ཐུབ་པའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ། བྱས་ཙང་དང་པོ་མགོ་ལ་ད་ང་རང་འདྲ་བོ་ཡིན་ན་སྐར་མ་10 15་འདྲ་བོ་ཅིག་ལ་མགོ་ལ་ངོ་སྤྲོད་རྡོག་རྡོག་ཅིག་བྱས། ཨ་ནི་དེ་ནས་རྦད་ཁོ་རང་ད་གིན་བཤད་བཞག་ཡོད་དེ་མར་དེ་མར་སླ་པོ་ཞེ་པོ་ཅིག་མར་བཤད་བཞག་ཨ་ནི་བྱེད་སྟངས་མཁྲེགས་པོ་བཤད་བཤད་བཤད་བཞག་གོ་མཁན་ཅིག་གོ་འགྲོ་གི་རེད་བ། ཨ་ནི་མང་ཆེ་བ་ཅིག་ལ་ཚིག་སླ་པོའི་ཐོག་ནས་མར་བཤད་བཞག་དུས་ད་ཚིག་མཁྲེགས་པོ་བཤད་ནའི་འདྲ་སླ་པོ་བཤད་ནའི་འདྲ་དོན་དག་དེ་སེམས་པ་བཟོ་བཅོས་རྒྱག་ཡ་དང་སེམས་པ་ལ་སྐྱིད་པོ་ཡོང་ཡ་དང་སེམས་པ་གུ་ཡངས་པོ་བྱེད་ཡ་དང་དེ་འདྲའི་ཐོག་རྐྱང་རྐྱང་རེད་དེ། དེ་ཡིན་དུས་ཙང་ནས་དེ་གས་དེ་མི་ཚང་མ་སུ་ལ་ཡིན་ནའི་དགོས་ཡ་ཅིག་རེད་བ། དེ་ཡིན་དུས་ཙང་ནས་ད་ང་རང་གི་བསམ་བློ་བཏང་ཕྱོགས་དང་ཞབས་ཕྱི་ཞུ་སྟངས་འདྲ་བོ་དེ་ཆོས་ཀྱི་ཞབས་ཕྱི་ཞུ་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་བཏང་གི་ཡོད། ལོ་ཤས་གོང་ལ་ད་ས་སྐྱ་རུ་དཔེ་དཔལ་ལྡན་ས་སྐྱ་པ་དཔེ་བཞག་པ་ཡིན་ན་ད་ས་སྐྱ་ཁྲི་འཛིན་ལྡན་པའི་གཞོན་ཤོས་ཕེབས་ཡ་དེ་འདྲའི་ཕེབས་པ་སོང་ཙང་གཞོན་སྐྱེས་མང་པོ་ཅིག་ད་དགའ་བོ་ཞེ་པོ་གནང་གི་འདུག་ང་ཚོ་བླ་མ་གཞོན་ཤོས་དེ་འདྲའི་ཡོད་པའི་སྐབས་སུ་ནི་ཆོས་ཡིན་ནའི་ཉན་ནས་སོ་སོ་ད་བསམ་བློ་ད་ཏག་ཏག་རན་པོ་རེད་ཅེས་གསུང་གི་འདུག་དེ་འདྲའི་གསུང་དེ་འདྲའི་སོང་ཙང་རིན་པོ་ཆེའི་ངོས་ནས་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཨ་ནི་ད་འཛིན་སྐྱོང་སྤེལ་གསུམ་ཡོང་ཡ་ལ་ད་སྤྲུལ་སྐུ་དང་བླ་མ་ད་གཞོན་པ་རིགས་ཚོ་ཡ་གང་ཞུ་རོགས་པའི་ད་མཚན་གནས་མཐོ་མཐོ་ལ་ཕེབས་ཡ་ལ་དེ་གནད་འགག་རེད་ག་ཚོད་གཟིགས་འདུག་དེ་ད་ད་ག་རང་རེད། ང་ཚོ་ད་དུས་རབས་ཀྱི་དགོས་མཁོ་ཟེར་གི་རེད། Relevance of Time ཟེར་གི་རེད་བ། ད་དེ་ཡིན་དུས་ཙང་ནས་དུས་ཀྱི་དགོས་མཁོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། ད་དུས་ཚོད་ག་དུས་ག་དུས་ག་དུས་ལ་དཔེར་ན་ད་དུས་རབས་ག་དུས་ཡིན་ནའི་འདིའི་སྐབས་ཀྱི་དགུང་ལོ་30་ནས་50་བར་དུ་ཕེབས་མཁན་གྱི་མི་འདི་དུས་རབས་དེའི་གི་ད་མི་ཁོངས་གཏོགས་ཀྱི་ད་མི་དངོས་གནས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། འདིའི་གི་སྔོན་ལ་ཡིན་ན་དེ་ལས་ཆུང་དྲགས་ཡོད་ས་རེད་བ། འདིའི་གི་རྗེས་ལ་ཡིན་ན་དེ་ལས་ཏིས་ད་ཡོད་བསྡད་པའི་བཟོ་འདྲ་བོ་ཞིག་ད་འདིའི་གི་ཞེ་ས་མ་ཞུས་པ་ཡིན་ན་བཀའ་མོལ་དང་ག་ཚོད་གསུངས་པ་ཡིན་ནའི་ཏིས་དུས་རབས་སྔ་མ་སྔ་མ་ག་ཅིག་གསུངས་འགྲོ་གི་རེད་བ། སྤྱིར་བཏང་ཆོས་ལ་ད་དུས་རབས་སྔོན་མ་ག་ཅིག་རེད། རྙིང་པ་རེད། བེད་སྤྱོད་ཡོད་མ་རེད་ཟེར་ཡ་དང་གསར་པ་རེད། ད་འདི་དེ་བྱས་ཨབ་ཌེཊ་ཟེར་ནས་ཞེ་པོ་ཞེ་པོ་ད་ཡོད་མ་རེད། ཆོས་ཁོ་རང་རང་ལ་ད་བསྐྱར་གསོ་བྱེད་ཡ་དེ་འདྲ་ཨབ་ཌེཊ་བྱེད་ཡ་གང་ཡོད་མ། ཡིན་ནའི་ཆོས་འདི་མར་འགྲེལ་བཤད་རྒྱབ་པའི་སྐབས་ལ་པི་རི་ཛེན་ཊི་བྱེད་པའི་སྐབས་ལ་ངོ་འཕྲོད་པའི་སྐབས་སུ་ཏན་ཏན་ངོ་སྤྲོད་སྟངས་དེ་ལ་ཏན་ཏན་ཁྱད་པར་ཡོང་གི་རེད་བསམ་གྱི་འདུག་དཔེར་ན་ད་ལྟ་ཁྱེད་རང་གསུངས་སོང་རེད། ད་ལྟ་ས་སྐྱའི་ཕྱོགས་ནས་རེད། དེ་ནས་ད་ཆོས་བརྒྱུད་ག་བ་ག་ས་ནས་དགེ་ལྡན་པ་བཀའ་བརྒྱུད་དེ་གའི་ནས་མང་དགུང་ལོ་གཞོན་པའི་ནང་ལོགས་ནས་དངོས་གནས་ད་དཔེ་ཨེ་པོ་རོ་ཆ་བལ་བྱས་བྱས་རེད་བ། མི་ཚོ་གིས་གོ་བདེ་པོ་དང་ཉམས་ལེན་བྱེད་བདེ་པོ་དང་ལག་ཏུ་བླང་བདེ་པོའི་ཐོག་ནས་གསུང་མཁན་དཔེ་མང་པོ་འདུག་བ། ད་འདི་ཁོ་དུས་རབས་དེ་གི་ཁོངས་གཏོགས་ཀྱི་མི་ཡིན་པའི་ཆ་ནས་དུས་རབས་དེ་གི་མི་ལ་འགྲེལ་བཤད་རྒྱབ་མཁས་པ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་འདི་ཁོང་རྣམ་པ་ཚོ་དེ་འདྲའི་ད་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་ཚང་མ་ལ་ཡ་དེ་འདྲའི་དཔེ་མང་པོ་འདུག་ཨ་ནི་ཁོང་རྣམ་པ་ཚོ་ད་ལྟ་མང་པོ་ཅིག་ད་ལྟ་ལྷག་པར་དུ་བརྡ་འཕྲིན་གྱི་དུས་རབས་དེ་སོང་ཙང་འདི་དྲ་ཐོག་དང་དེ་འདྲའི་ཐོག་ནས་གསུང་ཆོས་གནང་མཁན་དང་བཀའ་སློབ་གནང་མཁན་དང་དེ་འདྲ་མང་པོ་ཞིག་ཡོང་བསྡད་འདུག་ད་དེ་གས་དེ་ཚང་མ་ལོ་ང་ཚོའི་ད་གོ་སྐབས་ཡག་པོ་ཞིག་རེད་བསམ་གྱི་འདུག་ཨ་ནི་བོད་རིགས་ན་གཞོན་ཚོ་གིས་འདིའི་གོ་སྐབས་འདི་ལེན་བྱས། ད་འདི་ནང་ལོགས་ལ་བླ་མ་དང་དེ་འདྲ་གསུང་ཆོས་གནང་མཁན་མང་པོ་ཞིག་ཡོད་རེད་བ། ཨ་ནི་སོ་སོའི་གི་བློ་དང་འཚམས་པ། སེམས་ལ་རན་པ་ག་རེ་ཡོང་གི་ཡོད་ན་འདི་བདམས་བྱས། ཨ་ནི་འདི་ནས་ཉན་བྱས། ཁོ་རང་ ད་བླ་མ་ཡིན་ན་སྤྲུལ་སྐུ་ཡིན་ན་མཁན་པོ་ཡིན་ན་ག་རེ་ཡིན་ན་ཁོ་རང་གིས་ཅིག་གསུང་གི་འདུག་ན་འདི་ལ་བློ་ལ་བབ་པོ་དང་སྣང་བ་འགྲོ་བོ་བྱུང་ན་འདི་རང་ལ་ཡ་ཕར་དད་ཤ་བཏང་བྱས་འདི་ཁོ་རང་རང་ལ་རྗེས་སུ་འབྲངས་བྱས་ཕྱིན་པ་ཡིན་ན་ཨ་ནི་འདི་ནས་ཁོ་བློ་སྐྱེད་ཅིག་རག་ཡོང་གི། དེ་ནས་གང་ལ་གང་འཚམ་ཅིག་མགོ་ཚོས་འགྲོ་གི་ར། ཨ་ནི་འདི་ནས་སྤྲོ་བ་ར་ཅིག་འཕེལ་སོང་ན་ཡང་འདི་ལས་གཏིང་ཟབ་རུ་བཏང་དགོས་ཀྱི་འདུག་ཨ་ནི་བླ་མ་ད་ག་རང་རྗེས་སུ་འབྲང་དགོས་ཀྱི་འདུག་ག་རེ་ག་རེ་ག་རེ་བྱེད་དགོས་འདུག་དེ་གཅིག་རེད། ཨ་ནི་གཅིག་དེ་དེ་གལ་ཆེན་པོ་མིན་འགྲོ་བསམ། གསུང་ཆོས་དང་འདི་འདྲའི་གསན་ཡག་ལ་ཡང་གསན་འདོད་ཡོད་པ་བྱས། ཡང་བླ་མ་བསྟེན་ཕྱོགས་ཀྱི་ཐོག་ནས་དཔེར་ན་ད་གཞུང་ནང་ལོགས་རང་གསུངས་པ་ཡིན་ན་བླ་མ་བསྟེན་ཡག་ལ་ལོ་12་བར་དུ་བརྟག་དཔྱད་བྱས་ནས་བྱེད་དགོས་རེད་གསུང་ཡག་དེ་འདྲ་ཡོད་རེད། ད་རེད་དེ། སྐྱབས་མགོན་རིན་པོ་ཆེ་རྟག་པར་རྒྱུན་དུ་གསུངས་པ་ནང་བཞིན་གྱི་ག་རེ་རེད་ཟེར་ན། གསུང་ཆོས་སུས་གནང་གི་ཡོད་པ་ཡིན་ནའི་འདིའི་རྩ་ནས་གསུང་ཆོས་དེ་ཉན་བྱས་དེ་ལ་བླ་མའི་འདུ་ཤེས་མ་བཞག་པ་བྱས། ཆོས་གྲོགས་འདུ་ཤེས་བཞག་བྱས། ང་ཚོ་དཔེར་ན་གྲྭ་ས་ལ་ཡིན་པ་ཡིན་ན། རྟགས་གསལ་བཏང་ཕར་ཚུར་ག་རེ་ཟེར་དགོས་རེད། ཆོས་ར་ནང་རྩོད་པ་རྩོད་བྱེད་དུས་ཙམ་ནས་ཚང་མ་ཆོས་གྲོགས་རེད། ཆོས་གྲོགས་རེད་དེ་འཛིན་གྲྭ་གཅིག་པ་ཡིན་པ་ཡིན་ན་འཛིན་གྲྭ་གཅིག་པ་བློ་ཁ་སྤྱིར་བཏང་འཛིན་གྲྭ་གཅིག་པ་ལབ་དུས་ཙམ་ནས་འཛིན་གྲྭ་ག་རེ་ཟེར་དགོས་རེད། གནས་ཚད་མཉམ་པ་བཟོ་འདྲ་བོ་ཅིག་རེད་དེ། རྩོད་པ་རྩོད་ཀྱི་རྩོད་ཀྱི་རྩོད་ཀྱི་ལ་ཕ་ནས་ཚུར་བློ་སྐྱེད་རག་ཡ། དེ་ནས་ཕར་བློ་སྐྱེད་ཕུལ་ཡ་དཔེ་མང་པོ། བློ་སྐྱེད་ཟེར་དུས་སེམས་ལ་ཡ་གོ་རྟོགས་གསར་པ་རྙེད་དཔེ་མང་པོ་ཡོད་རེད། དེ་ཡིན་དུས་ཙམ་ནས་སོ་སོ་དང་ག་རེ་ཟེར་དགོས་རེད། སུ་འདྲ་ཅིག་གིས་ཆོས་གསུང་གི་ཡོད་ན་འདི་ལ་དོ་སྣང་བྱས། ཨ་ནི་འདི་གི་གསུང་འདི་དངོས་གནས་སེམས་ལ་ཕན་པོ་འདུག་རན་པོ་འདུག་བསམ་ན་དེ་ནས་བསླབ་བྱ་ལེན། ཕ་གི་ནས་ཕན་པོ་འདུག་རན་པོ་འདུག་བསམ་ན་དེ་ནས་བསླབ་བྱ་ལེན། འདི་ཆོས་བརྒྱུད་ས་སྐྱ་བཀའ་རྙིང་བོན་པོ་ག་རེ་ག་རེ་དེ་ཡོང་ག་རེ་ཟེར་དགོས་རེད། འདི་ས་སྐྱ་བཀའ་རྙིང་ག་རེ་ཡིན་མིན་འདི་དབྱེ་བ་ཕྱེ་ནས་མི་དགོས་པ་བྱས། ཨ་ནི་ག་བ་ནས་བློ་སྐྱེད་ག་བ་ནས་སོ་སོ་ལ་ཕན་གྱི་འདུག་ནས་ང་རང་ཚོ་སྤྱིར་བཏང་སྤྱི་ཚོགས་ནང་ལོགས་ཡིན་ནའི་འདི་རེད་བ། དུ་བ་ལ་ཅིག་ཐོབ་ཐང་དང་ཁེ་བཟང་དང་འདི་གའི་ང་ཚོ་ཆོས་དང་མ་འབྲེལ་བའི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན་ལས་ཀ་དང་ཚོང་དང་འདི་འདྲའི་ག་བ་ནས་ཁེ་བཟང་ཡག་ག་ཡོད་ནས་འདིའི་ཐོག་ལ་ང་ཚོ་འགྲོ་ཡག་གི་ཐབས་ཤེས་བྱེད་ཀྱི་རེད་བ། ད་འདི་ཆོས་ཕྱོགས་ཐོག་ལ་ཡིན་ནའི་ད་ག་རང་ག་བ་ནས་སོ་སོ་ལ་ཆོས་ཕྱོགས་ཐོག་ནས་ཁེ་བཟང་ཡག་ག་འདུག་བསམ་ན་འདི་ཁེ་བཟང་འདི་ལེན་ཐུབ་པ་བྱས། ད་དཔེ་ཆ་ནང་ལོགས་ལ་བདག་ལེགས་སུ་འདོད་པ་རྣམས་ཟེར་ཚིག་ཅིག་ཡོད་རེད། བདག་ལེགས་སུ་འདོད་པ་རྣམས་སོ་སོ་སོ་ལ་དགའ་མཁན་དང་ཤ་ཚ་མཁན་ཅིག་མ་གཏོགས་སོ་སོ་སོ་ལ་ཤ་མ་ཚ་མཁན་ཅི་ཡང་ཡོད་མ་རེད་བ། བྱས་ཙང་སོ་སོ་སོ་ཡག་པོ་ཅིག་ཡོང་དགོས་ཀྱི་འདུག་ན་བདག་ལེགས་སུ་འདོད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ད་ག་རེ་ཟེར་ཚིག་ད་ངས་ཕལ་སྐད་རང་བྱས་ནས་ཞུ་གི་ཡོད་རེད། བྱས་ཙང་ཚིག་དེ་ཧབ་ཧབ་ཁོབ་ཏུ་བལྟས་ན་མ་བདེ་བ་བཟོ་འདྲ་ཞིག་འདུག་བྱས་ཙང་ཁེ་བཟང་ག་བ་ཡོད་ནས་ལེན་དགོས་ཀྱི་རེད། ཆོས་ཕྱོགས་ཐོག་ནས་ཁེ་བཟང་ལེན་ས་ལ་ཆོས་ཕྱོགས་ཐོག་ནས་ཁེ་བཟང་ལེན། ཆོས་ཕྱོགས་ཐོག་ནས་ཁེ་བཟང་ལེན་ཟེར་དུས། ཆོས་འདི་ཉམས་ལེན་བྱས་པ་ལ་བརྟེན་ནས་སོ་སོ་སེམས་ལ་བསྒྱུར་བཅོས་བཏང་ཡ་དང་ཕན་ཐོགས་ཡོང་གི་ཡོད་པ་དང་སྐྱིད་རུ་འགྲོ་ཡ་དང་ལྷོད་རུ་འགྲོ་ཡ་དང་འདི་ཡོང་གི་འདུག་ན་འདི་ཉམས་ལེན་བྱེད། དེ་ནས་འཇིག་རྟེན་ཐོག་ཏུ་ང་ཚོ་འདི་བྱེད་བྱེད་པ་འགྲོ་རུ་བ། ཆོས་ཕྱོགས་ཐོག་ནས་ཀྱང་ཨ་ནི་སོ་སོའི་གི་དེ་ནས་ག་བ་ནས་ཁེ་ཕན་སོ་སོ་ལ་རག་གི་འདུག་བདག་ལེགས་སུ་འདོད་པ་ཡིན་དུས་ཙང་ནས་སོ་སོ་བདག་སོ་སོ་ལ་ག་རེ་ཕན་ཐོགས་ཀྱི་འདུག་བསམ་ན་འདི་སོ་སོའི་གི་རྩད་གཅོད་བྱེད། ཨ་ནི་ང་རང་ཚོ་སྐྱིད་པོ་དང་བྱུང་དང་མ་བྱུང་ཟེར་ཡ་དེ་ཕྱི་གི་དངོས་པོའི་ག་ཚོད་ཕྱི་གི་དངོས་པོའི་ག་གནས་ལུགས་མང་པོ་ཅིག་ཡོད་རེད་དེ། སེམས་པ་དེ་སྐྱིད་པོ་ཅིག་མ་བྱུང་བ་ཡིན་ན་ཨ་ནི་དེ་རེད་འདུག་བ། ང་རང་ཚོ་ནམ་རྒྱུན་དཔེ་སེམས་ཅིག་འཁྲུག་བསྡད་པའི་སྐབས་ལ་ཡིན་ན་ཁ་ལག་ཡིན་ནའི་བྲོ་བ་ཡོད་མ་རེད། ལས་ཀ་དེ་ནས་ག་རེ་ཡིན་ནའི་དབྱིངས་མེད་པ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙང་ནས་སེམས་པ་འདི་ཆགས་ཡ་དེ་ང་རང་ཚོ་ཆོས་ཕྱོགས་ཐོག་ནས་ཏན་ཏན་ཞབས་འདེགས་ཤུགས་ཆེན་པོ་དཔེ་ཞུ་ཐུབ་ཀྱི་རེད། ཨ་ནི་དེ་ཡིན་དུས་ཙང་ནས་དེ་ཐོག་ལ་ཏན་ཏན་དགོངས་པ་བཞེས་ཡ་ཡོད་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ད་ང་ཚོ་བོད་བརྒྱུད་ནང་བསྟན་དེ་ད་འཛིན་སྐྱོང་སྤེལ་གསུམ་གནང་ཡ་གི་ད་ང་ཚོ་ད་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་རེད། ཨ་ནི་ད་སྐྱེས་བུ་དམ་མང་པོ་ཅིག་གིས་ད་དུས་དང་རྣམ་པ་ཀུན་ཏུ་ཐུགས་འགན་བཞེས་ཀྱི་ཡོད་རེད། དེ་གཅིག་པུ་མ་ཡིན་པའི་ང་ཚོ་ད་མི་སྐྱ་ཚོའི་ངོས་ནས་ཡང་ག་རེ་གནང་དགོས་པ་གཟིགས་ཀྱི་འདུག་ལགས་སེ། ཨེ་འདྲ་ཡིན་ས་རེད། ད་ག་རང་ད་ང་ཚོ་རབ་བྱུང་ངུར་སྨྲིག་གི་སྡེ་ལ་ནི་ཕྱོགས་གཅིག་ནས་རྩ་ཆེན་པོ་ཞེ་པོ་བརྩིས་བྱས་དེ་ལ་གུས་བཀུར་ཞུ་གི་ཡོད་རེད། གུས་བཀུར་ཞུ་སྐྱབས་གནས་དགེ་འདུན་གྱི་སྡེ་ཟེར་ལབ་པ་རེད། ལབ་པ་ནང་བཞིན་གྱི་སྐྱབས་སུ་འོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཆོས་ཕྱོགས་ཀྱི་ཉམས་ལེན་ཟེར་ཆོས་ཟེར་ཡ་འདི་དགེ་འདུན་པ་དང་གྲྭ་པ་རབ་བྱུང་གཅིག་པོ་གཅིག་གིས་བྱེད་ཡ་ཅིག་ལ་བསྟན་བཞག་པ་འདི་ད་ང་རང་ཚོ་ཏན་ཏན་འདི་ནས་ནོར་འཁྲུལ་ཙམ་མ་ཟད་འཐུས་ཤོར་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ལ་དཔེར་ན། དགེ་འདུན་པ་ཚོ་གིས་ཆོས་ཀྱི་དཔེར་ན་སངས་རྒྱས་ཀྱིས་འདི་གསུངས་ཡོད་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གསུངས་པར། བྱས་ཙང་ངས་ཁྱེད་རང་གི་སྡུག་བསྔལ་དང་དཀའ་ངལ་འདི་ག་དེ་ལག་པས་ཕར་ཕྱི་ཐག་བཏང་བྱེད་ཡ་དང་གཙང་མ་བཟོས་བྱས་བྱེད་ཡ་ཡོད་མ་རེད་ལ། ངའི་རྒྱུད་ལ་ཡོད་པའི་རྟོགས་པ་དེ་ཁྱེད་རང་ལ་ཕར་སྤྲད། ཁྱེད་རང་རྒྱུད་ཀྱི་སྡུག་བསྔལ་དེ་ངས་ཚུར་ལེན་བྱེད་ཡ་དེ་འདྲ་ཡོད་མ་རེད། ངས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན་ལམ་ཁ་དེ་ཁྱེད་རང་ལ་བསྟན་ཐུབ་ཀྱི་རེད། དེ་ལམ་ཁ་བསྟན་རྒྱུ་དེ་ག་ལ་སོ་སོ་འགྲོ་དགོས་རེད་གསུངས་པ། བྱས་ཙང་དགེ་འདུན་པ་ཚོ་ད་ག་རེ་ཡོད་རེད་ཟེར་ན་མི་མང་ལས་ལྷག་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ད་ལོ་10 15 20་དེ་འདྲའི་གྲྭ་ས་ལ་འགྲོ་བ་ཡིན་ན་ལོ་25་དེ་འདྲའི་གི་སློབ་གཉེར་གནང་པ་སོང་ཙང་ཆོས་ཀྱི་གནས་ཚད་དེ་མཐོ་བ་ཡོད་རེད། དེ་ཡིན་དུས་ཙང་ནས་ལམ་སྟོན་དེ་བྱེད་ཐུབ་ཀྱི་རེད། ཆོས་ཀྱི་ལམ་སྟོན་དེ་བྱེད་ཐུབ་ཀྱི་རེད་མ་གཏོགས་ཅིག་གི་ཆོས་ཟེར་ཡ་དེ་དགེ་འདུན་པ་ཡིན་ནའི་ཆོས་བྱེད་དགོས་རེད། དགེ་འདུན་པ་མ་ཡིན་པ་ཡིན་ནའི་ཡང་ཆོས་བྱེད་དགོས་རེད། ད་དེ་ལ་འདི་འདྲ་ཞུས་ན་ཆོས་དང་ཆོས་ལུགས་ཟེར་ཡ་གི་དབྱེ་བ་ཅིག་ཏན་ཏན་ཡོད་རེད། Religion ཟེར་ཡ་དེ་དང་ད་ཡང་མིན་ན་development of spirituality ཟེར་ཡ་དེ། ཆོས་ལུགས་ཆོས་ཟེར་དུས་ཙང་ནས་ཆོས་ཀྱི་དོན་དག་དེ་སེམས་བསྒྱུར་བཅོས་བཏང་བའི་དོན་དག་རེད། ཆོས་ཟེར་ཡ་དེ་རེད་བ། ཆོས་སྐྱོབ་ཡོན་ཏན་ཆེ་ན་བསྟན་བཅོས་ཏེ་ཟེར་ཡ་ཆོས་ཟེར་དུས་སེམས་པ་བསྒྱུར་བཅོས་བཏང་། སེམས་པ་བསྒྱུར་བཅོས་ཟེར་དུས་སེམས་པ་སྡུག་རུ་བཏང་ཟེར་བ་མ་སེམས་པ་ཡར་བཏང་ཟེར་ཡ་དེ་རེད། སེམས་པ་སྐྱིད་པར་བཏང་ཟེར་ཡ་དེ་རེད། སེམས་པ་ལྷོད་བཏང་ཟེར་ཡ་དེ་རེད། ད་འདི་ང་ཚོ་ཚང་མ་ལ་དགོས་ཡ་ཅིག་རེད་བ། ད་འདི་དགོངས་པ་བཞེས་ཐུབ་པ་ཡིན་ན་ཆོས་ཟེར་ཡ་དེ་ཚང་མ་ལ་དགོས་ཀྱི་ཡོད་པ་ཅིག་ཟེར་ཐུབ་པ་རེད། བྱས་ཙང་དགེ་འདུན་པའི་རྩ་ནས་ཆོས་ཀྱི་ག་ཟེར་དགོས་རེད། བསླབ་བྱ་འདི་ལེན་ན། ཨ་ནི་ཆོས་བྱེད་ཡ་འདི་དགེ་འདུན་པ་དང་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་ཀྱིས་གནང་དགོས་ཡ་ཅིག་འདི་དགོངས་པ་བཞེས་དགོས་ཡ་རེད་བསམ་གྱི་འདུག་ལགས་སེ་རིན་པོ་ཆེ་ལགས། ད་སྤྱིར་བཏང་ད་རིན་པོ་ཆེ་གོང་དུ་གསུངས་པ་ནང་བཞིན་རེད། ད་ང་ཚོ་ཡང་གང་ཞུ་བ་རེད། ད་ ཆོས་གསུང་མཁན་ང་ཚོ་ད་འཆུག་ཡོད་མ་རེད། དཔེ་ཆ་སྐྱབས་མགོན་རིན་པོ་ཆེ་ནང་བཞིན་ད་འཛམ་གླིང་སུ་ལས་ནས་ཡོད་མ་རེད། ད་བླ་ཆེན་ཁག་མང་པོ་ཅིག་གསུང་གི་ཡོད་རེད། ཡིན་པས་ནི་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ང་ཚོ་ད་ལྟ་བློ་གསར་གཞོན་ནུ་ལ་ང་ཚོ་གཞོན་སྐྱེས་ཚོ་རང་དང་ཐད་ཀར་འབྲེལ་བ་ཡིན་རྒྱུ་ཤེས་ཡོན་རེད། ད་གཞོན་སྐྱེས་རང་གི་ནུས་སྟོབས་འཇོན་ཐང་ལ་དཔག་པའི་ད་དེ་ཚོ་གང་ཞུ་རུ་ཡ། སྟོན་ཡག་གི་ད་ལམ་ཁ་རུ་ཞིག་ང་ཚོ་སྡིངས་ཆ་བསྐྲུན་ཡོད། བློ་གསར་གཞོན་ནུ་ལ། དེའི་ནང་ལ་ང་ཚོ་ཡ་མི་འདུག་ཟེར་ཡ་གླེང་མོལ་ཤོད་པའི་སྐབས་སུ་མང་པོ་ཞིག་དེ་འདྲས་ཞིག་གསུང་གི་འདུག་ང་ཚོ་ད་ནང་ཆོས་སྦྱང་ཡ་ལ་ང་ཚོ་གི་འདོད་པ་ཡོད། ཡིན་པས་ནི་ད་ང་ཚོ་གསུང་མཁན་མང་པོ་ཞིག་ད་དགུང་ལོ་བགྲེས་པ་བྱས་དེ་ཚོ་གསུངས་པའི་སྐབས་སུ་ཡང་ཁག་པོ་ཞིག་མ་གོ་མཁན། ད་གོ་བདེ་ཤོས་གསུང་མཁན་ཆ་ཚང་ལ་ཕྱི་རྒྱལ་ལ་ཕེབས་བྱས་གསུང་གི་འདུག་ད་ང་ཚོ་དབྱིན་ཇི་ཉིད་དེ་གོ་བདེ་བོ་ཞེ་པོ་ཆགས་ཀྱི་འདུག་དེ་འདྲས་སོང་ད་ང་ཚོ་སྟོང་ཆ་ཅིག་དེ་འདྲས་ཆགས་བསྡད་ཀྱི་འདུག་གསུངས། བྱས་ཙང་དེ་འདྲས་སོང་ཙང་རིན་པོ་ཆེ་ངོས་ནས་ད་ང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ཡང་སྟོང་ཆ་ཅིག་ལྷག་བསྡད་ཁོང་རྣམ་པ་ཚོ་དགོངས་པ་ཞུ་འདི་བསྐང་ཡ་ལ་ད་ང་ཚོས་ད་བོད་བརྒྱུད་ནང་བསྟན་ད་གང་ཞུ་རུ་བླ་སྤྲུལ་རྣམ་པ་ཚོ་ངོས་ནས་ག་རེ་གནང་དགོས་ཟེར་གྱི་འདུག་དགུང་ལོ་གཞོན་པ་ཚོས་ཀྱིས། ལགས་སེ། ད་འདི་སྟོང་ཆ་གཅིག་ཕལ་ཆེར་ཡོད་སྲིད་པ་རེད། དེ་འདྲ་རེད། ཡིན་ནའི་ད་འདི་འདྲ་རེད་བ། ང་ཚོ་གཅིག་ཆོས་བཤད་ག་འགྲོ་ཡ་ད་འདི་གས་དེ་ཚང་མ་ལོ་མི་གིས་ད་མགྲོན་འབོད་བྱས་བྱས་སྐད་བཏང་བྱས་འགྲོ་མཁན་ཆ་ད་རེད་བ། ད་ང་ཚོ་སྐད་བཏང་མཁན་མང་ཆེ་ཕྱི་ལོགས་ནས་མ་གཏོགས་བོད་པའི་གཞོན་སྐྱེས་ནང་ལོགས་ནས་ད་ལོ་རྒན་པ་ཚོ་དང་དགོན་པ་ཁག་ཚོ་གིས་ང་ཚོ་དུ་བ་གཅིག་ཆོས་བཤད་གཉིས་བཤད་ག་ཤོག་ཟེར་ལབ་མཁན་མ་གཏོགས་ལོ་ཆུང་བ་ནང་ལོགས་ནས་ཁོ་རང་ཚོ་རང་གིས་ད་དང་དོད་བྱས་པའི་ཐོག་ནས་ཨ་ནི་སྐུ་མཁྱེན་ད། རིན་པོ་ཆེ་འདི་གཅིག་ད་དཔེར་ན་ང་ཚོ་མང་པོ་ཅིག་ལ་སྤྲོ་སྣང་འཕེལ་ཐུབ་ཀྱི་འདུག་ད་དགུང་ལོ་ཆུང་ཆུང་ནང་ལ་མང་པོ་ཡོད་རེད་བ། ད་ལྟ་ཁྱེད་རང་གོང་དུ་ས་སྐྱ་མཆོག་ནས་གསུངས་གནང་སོང་། དེ་ནི་ད་ཆོས་བརྒྱུད་ཁག་ཚང་མ་ལ་ད་ག་རང་ཡོད་རེད། དེ་ཡིན་དུས་ཙང་ནས་དེ་གའི་དེ་གདན་འདྲེན་ཞུས་བྱས་ལོ་ཆུང་བ་ཚོ་གི་དམ་དོན་བྱས་བྱས་ཨ་ནི་བཀའ་སློབ་ཞིག་གནང་རོགས་གནང་། དེ་གསུང་ཆོས་གསུང་བཤད་ཞིག་གནང་རོགས་གནང་བྱས་བྱས་འདི་གནང་ཡ་འདི་ད་ངས་ཞེ་དྲག་མཇལ་མ་སོང་། ཨ་ནི་ལའོ་དེ་གཉིས་ཀ་ཐོག་ནས་དཔེར་ན་ཡོད་རྒྱུ་རེད་བསམ་གོ། ད་སྐད་མ་བཏང་ན་སྤྱིར་བཏང་ང་ཚོ་དཔེར་ན་གྲྭ་པ་ཚོ་ཡིན་ན། མ་གསོལ་བ་ལ་མི་བྱའོ་ཞེས་གསུངས་པ་རེད། ཆོས་བཤད་རོགས་བྱེད་དང་མ་ལབ་ན་ཆོས་བཤད་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ང་ཆོས་བཤད་ཡ་ཡོད་ད་ཟེར་ནས་ལབ་ཡ་ཕར་འགྲོ་ཡ་ད་ད་ག་ནང་བཞིན་ཆོས་སྤེལ་ཡ་དེ་མི་ཆོས་ལུགས་བསྒྱུར་ཡ་ད་དེ་ཚོ་ང་ཚོ་བྱེད་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ང་ཚོ་ལ་ཚོ་ལབ་མཁན་ཡོད་ན་ང་ཚོ་འགྲོ་ཡ་ད་དེ་རེད། གཅིག་དེ་རེད་ཤག་ཨ་ནི་གཉིས་ལྡན་ནས་ང་འདི་ཚོར་བ་ཅིག་ག་རེ་བྱུང་སོང་ལབ་ན། ག་རེ་ཟེར་དགོས་རེད། བླ་མ་རྣམ་པ་ཚོ་གི་གསུང་བཤད་དང་དེ་ཚོ་ཏིས་ཅིག་གོ་བདེ་པོ་ཐོག་ནས་མར་གནང་ཡ་དང་འདི་ཏིས་ཨེག་སེ་སི་བལ་ཟེར་གི་རེད་བ། ད་ཚང་མ་ལ་གོ་རྟོགས་འདི་ཕལ་ཆེན་པོ་རེད་བསམ། ག་རེ་ཟེར་ན་ང་རང་ཕྱི་ལོགས་འདུག་བ་ལ་བོད་པ་དེ་འདྲ་ཁ་ཤས་མཇལ་སོང་། ལོ་ན་གཞོན་དེ་འདྲ་མང་པོ་ཅིག་ཁྱེད་རང་གི་ལོ་ཚད་དེ་འདྲ་ཡིན་པ་དེ་འདྲ་མང་པོ་ཅིག་ཕྱི་རྒྱལ་འདུག་བ་ལ་རེད། ཁོ་རྣམ་པ་ཚོ་ང་ཚོ་ཐུག་དུས་ཙ་ནས་སྐད་ཆ་བཤད་དུས་ཙ་ནས་ཁོ་རྣམ་པ་ཚོ་འདི་འདྲ་གསུང་གི་འདུག་ད་མང་པོ་ཅིག་འདུག་ད་དཔེར་ན་རྒྱ་གར་འདྲ་བོ་ཡིན་ན་སཱད་གུ་རུ་དང་དེ་འདྲའི་གི་ཐོག་ལ་གསུང་ཉན་མཁན་དེ་ད་ཉན་པ་དེ་དཔེ་ཡག་པོ་རེད། ཁྱད་མི་འདུག་བསམ་གི་འདུག་ཡིན་ནའི་མང་པོ་ཅིག་སཱད་གུ་རུ་དང་ཁོ་རྣམ་པ་ཚོ་ལ་དད་པ་ཡོད་ཅེས་གསུང་གི་འདུག་ཨ་ནི་འདི་ད་ག་བ་མང་པོ་ཅིག་ནས་འཐུས་ཤོར་འགྲོ་བྱས་པ་ཅིག་ངས་མཐོང་གི་འདུག་ད་ཕྱོགས་གཅིག་ནས་ང་རང་ཚོ་གི་བླ་མ་རྣམ་པ་ཚོ་གི་དེའི་ཐོག་ལ་ཐུགས་འགན་མང་ཙམ་བཞེས་མ་ཐུབ་པ་ཡིན་སྲིད་པ་རེད། ཕྱོགས་གཅིག་ནས་མང་ཚོགས་ཀྱི་དཀྱིལ་ནས་ཀྱང་ད་བླ་མ་དགུང་ལོ་གཞོན་པ་ཟེར་ནས་མི་འདུག་ད་གོ་བདེ་པོ་ཐོག་ནས་གསུང་མཁན་སོ་སོ་གི་ད་འོས་ཤིང་འཚམས་པའི་ཆོས་ཤིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས་ཙ་ནས་མཐོ་ཤོས་དང་ཡག་ཤོས་དེ་རེད་ལབ་ནས་ཆོས་གཅིག་གསུངས་ཡོད་མ་རེད་བ། འཁོར་ལོ་རིམ་པ་གསུམ་བསྐོར་དུས་ཙ་ནས་དབང་པོ་རབ་འབྲིང་ཐ་གསུམ་ལ་ཡང་འཁོར་ལོ་རིམ་པ་གསུམ་བསྐོར་གནང་བ་རེད། དེ་ཡིན་དུས་ཙ་ནས་ཆོས་དེ་སོ་སོ་གི་འཚམས་པའི་ཆོས་ཅིག་ཡོད་རེད། དེ་ཡིན་དུས་ཙ་ནས་འདི་ག་བ་འདུག་འཚོལ་བྱས་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ཨ་ནི་ད་ལྟ་ཉིན་གཉིས་རིང་ག་གི་ད་ལྟ་བགྲོ་གླེང་དེ་ཚོགས་པ་རེད་པ་ལ། ད་ང་ཚོ་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པ་དགེ་འདུན་པའི་བར་དེ་ནས་བཀའ་མོལ་ད་དེ་རིང་འགྲོ་ནས་མང་ཤོས་རོ་ཅིག་དེ་ཕེབས་སོང་། ད་ང་ཚོ་ད་ལྟ་ནས་ད་ཁ་ལོ་དེ་འཕྲུལ་ཆས་ཀྱི་དུས་རབས་ཅིག་འཁྲུག་པོ་ཞེ་པོ་ཅིག་ཆགས་བསྡད་པ་སོང་། དེ་དང་མཉམ་པ་ཅིག་ང་ཚོ་ད་གདོང་ལེན་གནང་དགོས་རེད་ཅེས་གསུངས་སོང་། དེ་འདྲ་སོང་ཙང་རིན་པོ་ཆེ་ངོས་ནས་ད་དེ་གདོང་ལེན་དེ་གནང་ཡ་ག་རེ་གཟིགས་ཀྱི་འདུག་ད་དགྲ་དེ་སོ་སོའི་གཉེན་དུ་གྱུར་སོང་ན་དེ་ནས། དགྲ་དེ་ནས་བཟུང་སྟེ་ཁོ་དགྲ་མ་ཡིན་པ་སོ་སོའི་གྲོགས་པོ་ཆགས་ཚར་ཙང་ཁོ་ག་ཚོད་ཁོ་ལ་གནོད་སྐྱེལ་མཁན་ཚབ་ལ་ཕན་ཐོགས་མཁན་ཆགས་འགྲོ་གི་རེད། དེ་ནང་བཞིན་ད་གིན་ད་ལྟ་ར་སྟོད་མཁན་རིན་པོ་ཆེ་གིས་ཅིག་བཀའ་ཅིག་གནང་སོང་། ད་འཕྲུལ་ཆས་ཀྱིས་ང་ཚོ་ཚུར་བེད་སྤྱོད་བཏང་ཡ་ཚབ་ལ་ང་ཚོའི་འཕྲུལ་ཆས་ལ་ཕར་དེ་བྱེད་དགོས། འཕྲུལ་ཆས་ཀྱི་གནས་བསྒྱུར་བྱས། བྱས་ཙང་ད་ལྟ་དེ་ད་ལྟ་ང་ཚོ་གོང་དུ་ཞུ་ཡ་ད་ག་རང་རེད། འཕྲུལ་ཆས་དེ་གིས་དཔེར་ན་ད་ལྟ་གཞོན་སྐྱེས་ཚོ་མང་ཆེ་བ་ཅིག་གི་ནང་ལོགས་ལ། ད་དཔེར་ན་ཊུ་ཝི་ཊར་ཟེར་ཡ་འདྲ་བོ་དང་ཨིན་སི་ཊ་གྷ་རམ་ཟེར་ཡ་འདྲ་བོ་དང་དེ་ཚོ་དཔེ་གལ་ཆེན་པོ་རེད། དེ་ཚོ་དཔེ་ཁྱབ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན་ངོ་དེབ་བཟོ་འདྲ་བོ་དང་དེ་ཚོ་ད་དུས་ཚོད་ཡོད་པའི་གི་གནས་སྟངས་འདྲ་བོ་ཆགས་རོགས་བྱེད་ཀྱི་ཡོད་རེད། ལོ་ཆུང་བ་མང་ཆེ་བ་ཅིག་དཔེར་ན་ཨིན་སི་ཊ་གྷ་རམ་བཟོ་འདྲ་བོ་དང་དེ་འདྲས་གཟིགས་གནང་གི་ཡོད་རེད། དེ་ཡིན་དུས་ཙ་ནས་ད་དུས་རབས་དང་དེ་གི་ལ་བསྟུན་གྱི་བསྟུན་གྱི་བྱེད་བྱེད་དེ་ཚོ་ནང་ལོགས་ལ་ཆོས་ཚན་ཐུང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 ་དེ་འདྲས། དཔེར་ན་དེ་ཚོ་ཨིན་སི་ཊ་གྷ་རམ་དང་ཁོང་ཚོ་གི་སྐད་གྲགས་འགྲོ་ཡ་དེའི་རྒྱབ་ལོགས་ལ་ཁོང་ཚོ་གི་ཌོ་ཀུ་མེན་ཊ་རི་དེ་འདྲ་འདུག་བ། ག་རེ་བྱས་ནས་དེ་ཊེན་ཌིང་འགྲོ་གི་ཡོད་རེད། དེ་ག་རེ་བྱས་ནས་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཆགས་ཡ་རྒྱུ་མཚན་རྒྱབ་ལོགས་ལ་རྒྱབ་ལྗོངས་ལ་ག་རེ་ཟེར་དགོས་རེད། གཞས་ག་རེ་བཞག་གི་ཡོད་པ་དང་ཨ་ནི་ཐུང་ཐུང་ཡིན་པ་དང་ཨ་ནི་མི་མང་གི་བསམ་ཚུལ་ག་རེ་བཤད་ནས་དེ་ལ་ལན་རྒྱབ་ཀྱི་ཡོད་པ་དང་དེ་འདྲ་མང་པོ་ཅིག་འདུག་བ། དེ་ཡིན་དུས་ཙ་ནས་དེ་ནས་ང་ཚོ་གི་དཔེར་ན་ཆོས་བཤད་ཡ་དེ་ཚོ་དཔེར་ན་ངོ་དེབ་དང་དེ་ཚོ་ནང་ལ་ད་བཞག་མཁན་མང་པོ་ཡོད་རེད། དེ་ཚོ་ཆུ་ཚོད་1-2་དེ་འདྲ་ཡིན་དུས་ཡང་རིང་དྲགས་ནས་མི་མ་ཉན་མ་ཐུབ་ཡ་མང་པོ་ཅིག་ཡོད། དེའི་ཚན་པ་བྱེད་ཡ་དགོས་ཡ་གལ་ཆེན་པོ་རེད། དེ་དང་མཉམ་དུ་ལ་ཡང་ཆོས་ཚན་ཐུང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 ་དེ་འདྲ་ད་ལྟ་ཁ་ཤས་འདུག་བསམ་སོང་། ངས་དེ་འདྲ་སྐར་མ་1་རིང་ག་ལ་ཡ་ཆོས་བཤད་ཡ་དེ་འདྲ། ཐུང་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 ཡིན་པ་ཞིག་དེ་ཚོ་ཡང་དཔེ་འདི་འདུག་བ། གནད་འགག་ཆགས་ཀྱི་འདུག་བ། ཨ་ནི་འདི་ཡོད་ན་མི་འདི་གིས་དཔེར་ན་དེ་ག་ཚོད་བར་དེ་ཚོ་ལ་སབ་སི་ཀ་རའིབ་འདྲ་བོ་ཅིག་བྱས་བཞག་པའི་མཇུག་ལ་ཨ་ནི་ག་དུས་ཡིན་ན་ཉི་མ་ཉི་མ་ལ་ཡ་ཉི་མ་རེ་རེ་ལ་ཆོས་ཚིགས་བཅད་གཅིག་གཅིག་གཅིག་འདྲ་བོ་ཅིག་སེམས་ཤུགས་སྤར་ཡ། མོ་ཊི་ཝེ་ཤ་ནལ་འདྲ་བོ་ཆགས་བྱས་སེམས་ཤུགས་སྤར་ཡ། སེམས་ལ་ཅིག་སྐྱིད་པོ་སྐྱིད་སྣང་ཤར་ཡ་དེ་འདྲ་ཡོང་གི་འདུག་བ། ད་སྔན་མ་ཡིན་ན་ང་ཚོ་མོ་ཊི་ཝེ་ཤན་ལག་པའི་ཁ་ས་དེ་ཤོག་གུ་ལ་བྲིས་བྱས་ཞིག་བཞག་ཡ་འབྱོར་བ། ད་འདིའི་ཚབ་ལ་འདི་སྐད་ཆ་ཅིག་སྐར་མ་1་ནང་ལ་ཉན་ཡོད་ན་སྐད་ཆ་དེ་མི་གཅིག་གིས་ག་ཚོད་གོ་རེད། ད་ཞལ་དྲོན་མོ་ནས་མར་ཁ་ནས་མར་བཀའ་དེ་མར་བཤད་ཡོང་དུས་ཙ་ནས་འདི་གི་སེམས་ནང་ལ་ཡང་ཚོར་བ་སླེབས་ཡ་ཁག་ཁག་འབྱོར་བ། དེ་འདྲའི་གི་ཐོག་ནས་དེ་འདྲ་ཡོད་རྒྱུ་བསམ། ད་མདོར་བསྡུས་པ་ཡིན་ན་འཕྲུལ་ཆས་ད་ག་རང་བེད་སྤྱོད་བཏང་བྱས་འདི་གི་ཚུར་གནོད་པ་སྐྱེལ་ཡ་ཚབ་ལ་འདི་གི་ནང་ཆོས་འདི་ཨེག་སེ་སི་བལ་བཟོས་བྱས་མི་མང་ལ་ཡ་རག་བདེ་པོ། ཆོས་ཀྱི་བསླབ་བྱ་དང་ཆོས་ཀྱི་འདི་ནས་ག་ཚོད་རེད། ལམ་སྟོན་འདི་གས་དེ་རག་བདེ་པོ་དང་ཉམས་ལེན་བསྟར་བདེ་པོ་བཟོ་ཡ་ལ་ཏན་ཏན་མང་པོ་བྱེད་ཡ་ཡོད་བསམ་པ་དང་། དཔེར་ན་དེང་སང་ད་འདི་འདྲ་མང་པོ་འདུག་བ། དཔེར་ན་ག་ཚོད་རེད། དེ་ཚིགས་བཅད་དེ་འདྲ་ཨ་ནི་དྲ་ཐོག་ལ་བཞག་ཡ་ད་དེ་ཚོ་དཔེ་ཕན་གྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ཚིགས་བཅད་ཐུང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 ་དེ་འདྲ་མར་སྐྱོར་ཡ་དང་དེ་འདྲ་བྱས་པ་ཡིན་ན་དངོས་གནས་ཕན་གྱི་རེད་བསམ་གྱི་འདུག། ཨ་ནི་ད་རིན་པོ་ཆེའི་ངོས་ནས་ད་ད་ལྟ་བར་དུ་གང་ཞུ་རུ་བ་དེ་ད་ང་ཚོ་བོད་པ་མ་ཡིན་པ་ཨ་ནི་ཕྱི་རྒྱལ་ཁག་ལ་ད་གང་ཞུ་རྗེས་འབྲང་པ་མང་པོ་ཞིག་འདུག། ད་ཉེ་དུས་ལྟ་བུ་ངོ་དེབ་ལ་དེ་བ་མང་པོ་ཞིག་མཇལ་ཡ་བྱུང་། ད་རིན་པོ་ཆེ་ལ་ད་གང་ཞུ་རུ་བ་གཞོན་སྐྱེས་མང་པོ་ཞིག་ད་རིན་པོ་ཆེ་ལ་ད་བཀའ་སློབ་ཉན་དེ་ཚོ་སྤྲོ་སྣང་དང་དགའ་བོ་ཞུ་གནང་གི་འདུག། རིན་པོ་ཆེ་རྒྱུ་མཚན་གཙོ་བོ་ག་རེ་དགོངས་ཀྱི་ཡོད་ན། ད་དེ་དྲང་པོ་ཞུ་ང་རང་ཡག་པོ་ཅིག་ཧ་གོ་གི་མེད། ད་ག་རེ་ཡིན་པ་དེ། ད་ཡིན་ནའི་ང་རང་གིས་ག་རེ་ཤེས་པ་དེ་འདི་ཡིན། ད་དྲང་པོ་དྲང་བཞག་རེད་བ། ཨ་ནི་མ་ཤེས་པ་ས་མ་ཤེས་ས་དེ་ལ་ཤེས་ཀྱི་མེད་ལབ་ཀྱི་ཡོད་རེད་བ། ཨ་ནི་ཤེས་པ་དེ་ཤེས་བཤད་ཀྱི་ཡོད། ཨ་ནི་ཡང་ནོར་བ་བྱུང་ན་ནོར་སོང་ལབ་ཀྱི་ཡོད། ད་དེ་ཨ་ནི་ཁོ་རང་ཚོ་ལ་ག་དུས་ཡིན་ནའི་དྲི་བ་བཏང་ཡག་གི་གོ་སྐབས་མང་པོ་སྤྲད་ཀྱི་ཡོད་རེད་བ། ག་རེ་ག་རེ་རེད། ག་རེ་ག་རེ་རེད་དྲི་བ་བཏང་ཡག། མདོར་བསྡུས་པ་ཡིན་ན་ང་རང་ག་དུས་ཡིན་ནའི་ཁོང་ཚོའི་སྐད་ཆ་ག་དུས་བཤད་ཡག་ལ་ད་ལན་རྒྱབ་ཆོག་ཆོག་འདྲ་བོ་བྱེད་ཅིག་ཨེག་སེ་སི་བལ་བསྡད་ཀྱི་ཡོད། ཨ་ནི་འདི་ཚོ་མང་པོ་ཅིག་གི་ཐོག་ནས་ཕལ་ཆེར་ཅིག་ད་ག་ད་གཞན་པ་ཚོ་ང་ལས་མཁས་པ་དང་ང་ལས་དཔེ་ཡག་ག་གསུང་མཁན་དཔེ་མ་སྲིད་མང་པོ་ཡོད་རེད་དེ། ད་ཡང་འདི་གས་དེ་ད་ཁོང་རྣམ་པ་ཚོ་མཛད་བྲེལ་ཆེན་པོ་ཡིན་དུས་ཟེར་ནས་དུས་ཚོད་ཁོམ་མ་ཁོམ་ལྕོགས་མ་ལྕོགས་ཡོང་གི་ཡོད་རེད་བ། ཡང་ང་ཚོ་ཡང་དེ་ངས་ཀྱི་ཡང་དམ་དོན་ག་རེ་བྱེད་ཀྱི་ཡོད་ཟེར་ན་ཁོང་ཚོའི་གི་གནས་སྟངས་ཅིག་ཡོད་རེད་བ། དེ་ལ་ཨ་ནི་དེ་ག་ཚོད་དོ་སྣང་བྱས་བྱས་ཨ་ནི་དྲི་བ་བཏང་མཁན་དང་དེ་ཚོ་གི་ད་དྲི་བ་ད་ང་ཚོ་མི་མང་པོ་ཅིག་ཐུག་པ་སོང་ཙང་དྲི་བ་བཏང་སྟངས་ཀྱི་རིམ་པ་དང་ཨ་ནི་རྣམ་འགྱུར་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་རྒྱབ་ལྗོངས་ཀྱི་གནས་ཚུལ་རོབ་ཅིག་དྲི་བ་བཏང་དུས་ཁོ་རང་ནས་ཅིག་ཏིས་ཅིག་ཧ་གོ་གི་འདུག། དེ་ཧ་གོ་དུས་ཙ་ནས་ཨ་ནི་དྲི་བ་གཅིག་པ་ཡིན་པ་ཡིན་ན་ཡང་མི་སོ་སོའི་གི་རྣམ་འགྱུར་དང་དེ་ལ་བརྟེན་ནས་ལན་རྒྱག་སྟངས་ཏིས་ཏིས་མ་འདྲ་བ་ཆགས་དུས་ཙ་ནས་ད་སོ་སོ་འདི་ཀ་སི་ཊ་མའི་ཟེ་ཤན་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙ་ནས་སོ་སོ་སོ་ལ་ཆེད་མངགས་ཁོ་རང་རང་ལ་ལབ་ཀྱི་ཡོད་པའི་བཟོ་འདྲ་བ་ཅིག་ཚོར་བ་ཅིག་བྱས་ན་དེ་སླེབས་ཀྱི་ཡོད་སྲིད་པ་རེད། དེ་འདྲ་མིན་འགྲོ་ལགས། ད་ད་ལྟའི་ཆ་ཡིན་ད་དུས་རབས་21་ལ་དེ་ང་ཚོ་ཡིན་པ་ཡིན་ན་ད་སྔོན་མ་མི་དང་མ་འདྲ་བ་ཅིག་ཆོས་གསུངས་པ་ད་སྔོན་མ་ཅིག་གསུངས་པ་ད་ལོ་སོ་སྐྱབས་སུ་མཁྱེན་འགྲོ་བཞག་གི་རེད་བ། ད་དེང་སང་དེ་དུས་ཚོད་དེ་རྒྱས་པ་རེད། ད་ག་ཞུ་དུས་ཚོད་དེ་རྫོགས་ཚར་བ་རེད། དེང་སང་གཞོན་སྐྱེས་ད་ཆོས་ཁས་མ་ལེན་མཁན་གཞོན་སྐྱེས་ནང་ག་ལ་གང་ཚོད་ཡོང་ང་ཚོ་བོད་པ་ནང་ལ་དེ་འདྲ་སོང་ཙང་ད་ང་ཚོའི་བོད་བརྒྱུད་ནང་བསྟན་གྱི་ད་ཆོས་བརྒྱུད་འཛིན་པའི་ད་མཁན་བླ་སྤྲུལ་ད་སྐུ་ན་གཞོན་པ་ཚོ་གི་ད་གཙོ་བོ་ད་ལྟ་ད་ང་ཚོ་དུས་ཚོད་ཛ་དྲག་དུས་ཚོད་རུ་ཅིག་ཆགས་བསྡད་རེད་པ། དེ་དེ་སྐབས་ད་གཙོ་བོ་ག་རེ་གནང་དགོས་པ་གཟིགས་ཀྱི་འདུག། རེད། ད་གཉན་འཕྲང་ཅན་གྱི་དུས་ཚོད་རེད། ཏན་ཏན་རེད། ད་འདིའི་སྐབས་སུ་ང་རང་ཚོ་གི་མིག་དཔེ་ལམ་སྟོན་བྱེད་ཡ་དེ་གལ་ཆེ་ཤོས་རེད། ད་བཤད་བསྡད་ཡ་གཅིག་པོ་མ་ཡིན་པ་རེད་བ། དཔེར་ན་ཁྱིམ་ཚང་ནང་ལ་ཡིན་ནའི་ད་ག་རེད་བ། ཕ་མ་གིས་སྤུ་གུ་ལ་འདི་མ་བྱེད་གཉིས་མ་བྱེད་གསུམ་མ་བྱེད་ཁ་པར་མ་རྩེད་ལབ་པ་ཡིན་ན་ཕ་མས་རྩེད་བསྡད་པ་ཡིན་ན་སྤུ་གུ་ད་ག་རང་རྩེད་བསྡད་ཀྱི་རེད། ད་ཁ་སོ་དེ་ངས་དུས་ཚོད་ཞུས་པ་ཡིན་ན་འོས་ཀྱི་ད་མ་རེད་དེ། ད་གང་ལྟར་ད་གལ་ཆེ་མི་སྣ་སྤྱི་ཚོགས་ནང་ལོགས་ལ་ཡ་ཡོད་པའི་གི་གལ་ཆེ་མི་སྣ་ཚོ་ཚང་མ་ལོག་གི་ག་རེ་གལ་ཆེན་པོ་རེད་ཟེར་ན་སོ་སོའི་གི་lead by example་ཟེར་ཡ་དེ་སོ་སོའི་གི་ག་རེ་བཤད་པ་ནང་བཞིན་ལག་ལེན་བསྟར་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོའི་གི་ལག་བསྟར་དེ་ཡག་པོ་བྱས་པ་ཡིན་ན་ཨ་ནི་མི་ཚོ་གི་མི་ཚོ་ལ་བྱེད་མ་ལབ་པ་ཡིན་ན་ཡང་དེ་ལ་ཡ་ཡིད་དབང་འཕྲོག་པའི་སྒོ་ནས་བྱེད་དེ་ཡ་མང་པོ་བྱུང་། དཔེར་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གནང་བཞག་པ་དཔེ་མ་སྲིད་མང་པོ་ཡོད། བཀའ་སློབ་གནང་རྒྱུ་མ་ཡིན་པ་དེ་འདྲ་ལ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་སྐྱབས་སུ་མཆི་ད་མི་མང་ལ་དཔེ་ཐུགས་ཉམ་ཆུང་ཞེ་པོ་ཅིག་གནང་གི་ཡོད་པ་དང་ཨ་ནི་ད་མི་ཚང་མ་ལ་དབྱེ་འབྱེད་མེད་པ་ཐོག་ནས་ཆོས་བརྒྱུད་ཆོས་ལུགས་ཕན་ཚུན་དབྱེ་མེད་ཐོག་ནས་དང་མི་མཐོ་དམན་བར་གསུམ་ཚང་མ་ལོག་ལ་དཔེ་འདུག་སེ་བྱས་བྱས་ཕེབས་ཀྱི་ཡོད་པ་དེ་གས་དེ་ཁོ་གསུང་གི་ཡོད་མ་རེད་དེ་མཇལ་ཡོང་དུས་ཁོ་རང་ད་ག་རང་ནས་དད་པ་སྐྱེ་ཡོང་ཡ་བྱུང་གི་འདུག་བ། དེ་ཡིད་དབང་འཕྲོག་ཡོང་ཡ་བྱུང་གི་འདུག་བ། དེ་ཡིན་དུས་ཙ་ནས་lead by example་དེ་lead by preaching་ལས་དེ་བཤད་པ་ལས་བྱས་པ་དེ་དཔེ་མི་སྲིད་གལ་ཆེ་རེད། དེ་ཡིན་དུས་ཙ་ནས་ད་བྱེད་ཡག་གི་ཐོག་ལ་ཏོག་ཙམ་ཅིག་ཤུགས་མང་ང་རྒྱག་ཡ་ཡོད་ཀྱི་རེད་བསམ་གི་འདུག། ངས་བཀའ་འདྲི་ཞུ་ཡ་ད་ཡིན་རིན་པོ་ཆེ། དེ་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ། རྣམ་པ་ཚོ་ཐུགས་ཕན་གསོས་པའི་རེ་བ་ཡོད། ལགས་སོ། ཐུགས་རྗེ་གནང་། ལགས་སོ།